བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་ད་ལྟ་2019ཟླ་བ་12པའི་ཟླ་མཇུག་ནས་གཞི་ནས་ད་ད་ལྟ་འཛམ་གླིང་ཁྱོན་ཡོངས་ལ་ནི་ད་ལྟ་རྒྱ་ནག་གྲོང་ཁྱེར་ཝུ་ཧན་ནས་མཆེད་པའི་གི་ཏོག་དབྱིབས་གཉན་རིམས་19དེ་གའི་དེ་ཁྱབ་གདལ་ཕྱིན་རྗེས་ད་ད་ལྟ་ཟླ་བ་8ཙམ་ཞིག་འགྲོ་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཡིན་པ་ཡིན་ནའི་ཕྱི་ཟླ་3པའི་ཟླ་དཀྱིལ་ནས་གཞི་ནས་འདུག་སེ་ལས་དོན་ཚོགས་ཆུང་བཙུགས་པའི་ཐོག་ནས་ཚོགས་ཆུང་ནས་འདུག་སེ་ནི་ད་བདུན་ཕྲག་གི་གཟའ་ཕུར་བུ་ཆ་ཅན་གྱི་ད་དེ་ནས་མ་གསར་འགྱུར་བརྒྱུད་ལམ་ཐོག་ནས་ཡ་ཨ་ནི་ད་ལྟའི་གི་གཉན་རིམས་ཀོ་བིཌ་19དེའི་གི་གནས་སྟངས་རེད། དེ་ནང་བཞིན་བོད་མིའི་གི་འདུས་སྡོད་ས་གནས་ཁག་ལ་འདུག་གནས་སྟངས་ག་རེ་ག་རེ་ཆགས་ཀྱི་ཡོད་མེད་དེ་གཟའ་ཕུར་བུ་རྟག་པར་འདུག་མ་གསར་འགོད་གསར་འགྱུར་བརྒྱུད་ལམ་ཐོག་ནས་མ་འདུག་གསལ་བསྒྲགས་གནང་ཞུ་གི་ཡོད་རེད། དེ་ཡིན་དུས་ད་རིང་ད་2020གི་ཟླ་བ་9པའི་ཚེས་3ཉིན་མོ་དེ་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་ཝུ་ཧན་ཀོ་བིཌ་19ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་མ་23པ་དེ་འདུག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ད་ད་ལྟ་གསལ་བསྒྲགས་ཞུ་མཁན་ལ་ད་ལྟ་ང་ཚོ་འཕྲོད་བསྟེན་ལས་ཁུངས་ནས་དྲུང་གཞོན་ངག་དབང་བསྟན་འཛིན་ལགས་འདུག་ཕེབས་ཡོད། དེ་ནས་ལས་དོན་ཚོགས་ཆུང་ནང་ཕྱི་ལུགས་ཀྱི་སྨན་པ་བསྟན་འཛིན་རྣམ་གྲོལ་ལགས་དང་ཨ་ནི་བོད་ལུགས་ཀྱི་སྨན་པ་ཚེ་རིང་མཚམས་གཅོད་འདུག་ཟེར་ནས་བཅར་ཡོད་ཞུ་ཡས་ཡིན། ཐོག་མ་དེ་ལ་ད་ལྟ་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་གཞོན་ངག་དབང་བསྟན་འཛིན་ལགས་ནས་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ཨ་ནི་མི་མང་ལ་ཡ་ཅིག་ལམ་སྟོན་དང་གསལ་བཤད་ཁག་དེ་འདྲས་ཞུ་དགོས་འདུག་དེ་ཨ་ནི་ངག་དབང་བསྟན་འཛིན་ལགས་ལ་མ་འདུག་གནང་རོགས་གནང་ཞུ་ཡས་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། འཕྲོད་བསྟེན་ལས་ཁུངས་ཀྱི་ཚབ་ཞུས་བྱས། ད་ལམ་སྟོན་ལབ་ནའི་འགྲིག་གི་འདུག་གཙོ་བོ་འདི་རེ་སྐུལ་འདྲ་བོ་ཅིག་གནད་དོན་གསུམ་སྒང་ལ་འདུག་བྱས་ནས་ད་རིང་འདུག་བཤད་འདོད་འདུག་དང་པོ་དེ་ལ་ད་ང་ཚོ་གི་contact tracing ནད་པ་དང་ཐད་ཀར་འབྲེལ་མཐུད་བྱུང་བ་འདིའི་ཐོག་ལ་ཅིག་ཞུ་ཡས་བྱས། ད་འདི་གཙོ་བོ་འདི་ག་རེ་ཆགས་ཀྱི་འདུག་ལབ་ན། ད་ལྟ་ནད་ཡམས་འདི་ཁྱབ་སྤེལ་མ་འགྲོ་ཡ་དང་། འདི་ཐོག་ལ་གཙོ་བོ་འདི་གནད་དོན་གསུམ་ཐོག་ནས་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་བ། དང་པོ་དེ་ལ་སྒོ་དབྱེ་ཟུར་འཇོག་ཕྱི་ལོགས་ནས་མི་སླེབས་པ་འདྲ་བོ་བྱས་ནས་རེད། མི་ཉེན་ཚབས་ཆེ་ཁོ་རང་ཚོ་ཨ་ནི་གཞིས་གྲོང་ནས་ཏིས་ཅིག་ཁག་ཁག་ཅིག་འདུག་བྱས་ནས་སྒོ་དབྱེ་ཟུར་འཇོག་ནང་བཞག་ཡ་འདི་གཅིག་ཨ་ནི་གཉིས་པ་འདི་མི་རེ་ངོ་རེ་ནས་སོ་སོ་གི་ཁ་རས་གྱོན་ཡ་ཡིན་ནའི་རེད། རྒྱང་ཐག་བཞག་ཡ་དང་དེ་ཚོ་གཉིས་བྱས། ཨ་ནི་གསུམ་པ་དེ་ལ་ད་ཅིག་ནད་པ་ཅིག་ཐོན་པ་ཡིན་ན་ཨ་ནི་ཁོ་རང་ཚོ་སུ་སུ་ལ་འབྲེལ་བ་ཆགས་ཀྱི་ཡོད་མེད་དེ་ཨ་ནི་འདུག་རྩད་བྱས་བརྟག་དཔྱད་བྱས་བྱས་ཨ་ནི་ནད་རྟགས་ཐོན་པ་ཡིན་ན་སྤྱི་ཚོགས་ནས་འདུག་སྒོ་དབྱེ་ཟུར་འཇོག་འདུག་བཞག་ཡ་འདི་གསུམ་འདི་ཆགས་ཀྱི་འདུག་ཟེར་བ། ཨ་ནི་འདི་ཡིན་དུས། འདི་contact tracing ལབ་ནས་ད་ད་ལྟ་ནད་པ་དང་འབྲེལ་མཐུད་བྱུང་རྒྱུ་གི་འདི་མུ་མཐུད་ནས་འཚོལ་དགོས་ཡ་འདི་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན། ད་ནད་པ་ཅིག་འདུག་ཐོན་དུས་ཁོ་རང་མི་སུ་ལ་འབྲེལ་བ་ཆགས་ཀྱི་ཡོད་མེད་ཆགས་པའི་རྗེས་ལ་གལ་སྲིད་འདི་སོ་སོ་གི་དྲང་པོ་ཅིག་མ་ཞུ་བ་ཡིན་ན་ཨ་ནི་འདི་འདྲའི་གི་ནད་རྟགས་ཡོད་ནའི་རེད་མེད་ནའི་རེད་སྤྱི་ཚོགས་ནང་ལ་འདུག་བྱས་ནས་ཅིག་ཧ་མ་གོ་ནས་གནས་དུས་སྐབས་སུ་ཨ་ནི་མི་གཞན་པ་མང་པོ་ཅིག་ལ་འགོས་འགྲོ་བས་དམིགས་བསལ་གྱི་ཨ་ནི་སོ་སོ་གི་ནང་མི་ཡིན་ནའི་རེད། གྲོང་པ་ཁྱིམ་མཚེས་ནང་ལ་ཡིན་ནའི་རེད། ཨ་ནི་སོ་སོ་གི་གྲོང་སྡེ་འདི་ནང་ལ་ཡིན་ནའི་རེད། ཨ་ནི་དམིགས་བསལ་རྒན་འཁོགས་བྱས་སྦྲུམ་མ་འདི་འདྲས་ཅིག་ལ་འགོས་པ་ཡིན་ན་ཨ་ནི་ཉེན་ཁ་ཆེན་པོ་ཅིག་ཡོད་པ་འདུག་ཅིག་ཡིན་དུས། ཨ་ནི་འདི་ད་ལྟ་གལ་སྲིད་ནད་པ་ཅིག་སུ་ཡོད་ནས་ཡིན་ནའི་ཨ་ནི་སུ་ལ་འབྲེལ་བ་བྱུང་ཡོད་མེད་དེ་དངོས་གནས་དྲང་པོ་བྱས་ནས་བཤད་དགོས་ཡ། ད་སྨན་ཁང་གི་ལས་བྱེད་འདུག་ཁ་པར་བཏང་གི་རེད། འདི་དུས་སོ་སོ་གིས་སུ་སུ་ལ་འབྲེལ་བ་བྱུང་ཡོད་མེད་དེ་ཨ་ནི་དྲང་པོ་བྱས་ནས་བཤད་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་བ། ཨ་ནི་གཉིས་པ་དེ་ད་འབྲེལ་བ་བྱུང་མཁན་ཡིན་ནའི་རེད། ཁྱེད་རང་ཚོ་ལ་བྱུང་སོང་བས་ལབ་ནས་འདུག་ཁ་པར་བཏང་དུས་སྐབས་སུ་ཨ་ནི་ཅིག་གིས་དྲང་པོ་བཤད་དགོས་ཡ་དང་། འཕྲོད་བསྟེན་གྱི་ལས་བྱེད་དང་ས་གནས་ལས་བྱེད་མཉམ་དུ་རྒྱབ་སྐྱོར་བྱེད་དགོས་ཡ། མཐུན་འགྱུར་བྱེད་དགོས་ཡ། དེ་འདྲས་ཀྱི་བརྟག་དཔྱད་དེ་ཚོ་ནང་མཉམ་ཞུགས་བྱེད་དགོས་ཡ་དེ་ཨ་ནི་ད་ལྟ་ནད་ཡམས་འདི་མ་ཁྱབ་ཡ་ལ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་འདི་ནང་ལ་སྐུ་མཁྱེན་ཡིན་གཅིག་མིན་གཅིག་དྲང་པོ་ཞུ་རོགས་གནང་ཟེར་བ། ཨ་ནི་གལ་སྲིད་སོ་སོ་ལ་ཅིག་དོགས་པ་ཡོད་པ་ཡིན་ནའི་ཅིག་དང་པོ་ནས་སོ་སོ་གི་མི་གཞན་པ་དང་ཅིག་འབྲེལ་བ་མ་བྱེད་ཡ་བྱས་ཟུར་བཀག་སོ་སོ་ཉུང་མཐའ་ལ་ཉི་མ་14ཟུར་བཀག་བྱས་ནས་ནང་ལ་བསྡད་དགོས་ཡ་འདི་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ད་གཉིས་པ་འདི་ཨ་ནི་སྔོན་མ་ནས་ང་ཚོས་ཀྱི་ད་མང་པོ་ཅིག་བཤད་ཡོད་རེད་ཟེར་བ། ཡང་བསྐྱར་ཅིག་ད་འདི་ད་ལྟ་མང་པོ་ཅིག་ནད་པ་འདྲ་བོ་ཅིག་ནས་སོ་སོ་སུ་ལ་འབྲེལ་བ་བྱུང་ཡོད་མེད་དེ་འདྲའི་མ་བཤད་རྒྱུ་མཚན་གཙོ་བོ་ཅིག་ད་ད་ལྟ་དབྱེ་འབྱེད་ཅིག་ཡོད་རེད་བ། ནད་པ་ལ་ལྟ་ཡ་འོ་འདི་གི་དཀའ་ངལ་འདི་གི་རྐྱེན་པས་དེ་འདྲ་ཅིག་ཡོང་གི་འདུག་ཟེར་བ། ད་དབྱེ་འབྱེད་ལབ་དུས་སི་ཊིག་མ་ལབ་དུས་གཙོ་བོ་འདི་ད་ནད་པ་ཡིན་ནའི་རེད། ནད་པའི་ནང་མི་ཡིན་ནའི་རེད། ད་དེང་སང་ཉེ་ཆར་ཨ་ནི་འཕྲོད་བསྟེན་གྱི་ལས་བྱེད་ནང་ལོགས་ལ་ཅིག་ཨེ་འདྲ་ནད་པ་ཐོན་པ་ཡིན་ན་ཨ་ནི་འཕྲོད་བསྟེན་ལས་བྱེད་ཡིན་ནའི་རེད། སྨན་པ་ཡིན་ནའི་རེད་ར། ས་གནས་ལས་བྱེད་ལ་ཨ་ནི་མི་མང་གིས་དབྱེ་འབྱེད་བྱེད་ཡ་ཚིག་སྡུག་ཅག་མེད་ཡ་ཅིག་ཡོད་རེད་བ། དེ་འདྲས་ཀྱི་རྐྱེན་པས་ཨ་ནི་མང་པོ་ཅིག་སོ་སོ་ལ་ཅིག་ནད་རྟགས་ཡོད་ནའི་ཨ་ནི་སྦས་དང་རེད་བ། ཨ་ནི་contact tracing ལབ་རེད་བ། འབྲེལ་མཐུད་སུ་སུར་བྱུང་ཟེར་དྲང་པོ་མ་བཤད་ཀྱི་ཨ་ནི་དེ་འདྲའི་དཀའ་ངལ་ཆེན་པོ་ཅིག་ཡོང་གི་ཡོད་རེད། ད་གཙོ་བོ་འདི་འཕྲོད་བསྟེན་ལས་བྱེད་འདྲ་བོ་ཅིག་ད་ལས་བྱེད་ཅིག་འདྲ་བོ་ཅིག་ཆ་བཞག་ནས་ཁོ་རང་ཚོ་དེ་འདྲའི་རྐྱེན་པས་འགོས་པ་ཡིན་ན་འདི་ཁོ་རང་ཚོ་སྐྱིད་པོ་དགའ་པོ་བཏང་ནས་འགོས་རྒྱུ་མ་རེད་ཟེར་བ། གླ་ཆ་ཉུང་ཉུང་འདི་ག་ལ་སེམས་ཤུགས་བྱེད་བྱས་མི་མང་གི་ཞབས་ཕྱིའི་ཆེད་དུ་འདུག་བྱས་ནས་སོ་སོ་གི་ལས་ཀ་འདི་མ་གཡུག་པ་བྱས་མུ་མཐུད་ནས་ལས་ཀ་ཡོད་རེད་བ། མི་མང་ལ་ཕན་ཐོགས་ཀྱི་རེད་བསམ། དེ་འདྲའི་གི་སྐབས་སུ་སོ་སོས་གཟབ་གཟབ་བྱེད་དགོས་རེད། ཁ་རས་གྱོན་དགོས་རེད། ཡིན་ནའི་ད་འདོད་ད་གཅིག་གཉིས་ལ་ཨེ་འདྲས་ཅིག་ཐོན་དུས་ད་དངོས་གནས་བྱས་ན་མི་མང་ངོས་ནས་བསམ་ཤེས་བྱེད་དགོས་འདི་དཔེ་གལ་ཆེན་པོ་རེད་ཤག་ར། ཨ་ནི་དམིགས་བསལ་གྱི་ཚིག་རྩུབ་མ་ཡ་བྱས་དེ་འདྲས་ཁྱོན་ནས་མ་གནང་རོགས་བྱེད་ཟེར་བ། ཨ་ནི་ནད་པ་སོ་སོ་ངོས་ནས་ཡིན་ནའི་ད་མི་གཅིག་གཉིས་ཀྱིས་ཨེ་འདྲས་ལབ་ཀྱི་ཡོད་ཅིག་ཧ་གོ་ན་འདི་ལ་སེམས་ཞུམ་དགོས་ཡ་དེ་འདྲས་མ་གནང་རོགས་བྱེད་ཟེར་བ། ད་ཡོང་གི་རེད། མི་གིས་དེ་འདྲས་ཅིག་ལབ་དུས་སོ་སོ་གི་ཅིག་སེམས་ནང་ལ་ཨོ་ང་ལ་དེ་འདྲས་ཅིག་ལབ་སོང་ལབ་ནས་མ་སྐྱིད་པ་བྱ་ཡ་གཉིད་མ་ཁུག་ཡ་དེ་འདྲས། ད་ལྟ་ང་ཚོ་གི་སེམས་ཁམས་འཕྲོད་བསྟེན་བ་ནས་ནད་པ་མཉམ་དུ་སྐད་ཆ་བཤད་དུས་དེ་འདྲས་སྐད་ཆ་མང་པོ་ཅིག་ཡོང་གི་འདུག་ར། ཨ་ནི་ནད་པ་སོ་སོ་ངོས་ནས་ཡིན་ནའི་དེ་འདྲས་ཅིག་གི་མི་གིས་ལབ་རྒྱུ་འདི་སེམས་ལ་མ་ཤར་བ་བྱས། སྙིང་རྗེ་ཁོ་རང་ཚོ་ད་འདི་སྙིང་རྗེ་ནང་ལ་བསྒྱུར་བྱས་ར། གཙོ་བོ་འདི་ཁོ་རང་ཚོ་གི་ཞེད་སྣང་དང་དེ་འདྲའི་རྐྱེན་པས་ང་ལ་དེ་འདྲས་ཅིག་ལྟ་རེད། ད་སེམས་ནག་པོ་བྱས་ཡོད་ཐོག་ནས་ཡིན་གྱི་མ་རེད། སྙིང་རྗེ་བསམ་བྱས་ར། དེ་འདྲས་ཅིག་བསམ་དུས་རང་བཞིན་གྱིས་སོ་སོ་སེམས་ནང་ལ་ཁོང་ཁྲོ་དང་ཞེད་སྣང་དེ་ཉུང་རུ་འགྲོ་ཡ། ཨ་ནི་ད་དེ་འདྲའི་ཐོག་ལ་ཨ་ནི་ད་ལྟ་དབྱེ་འབྱེད་ཀྱི་ཐོག་ལ་ཡིན་ན་ནད་པ་སོ་སོ་ངོས་ནས་ཡིན་ནའི་སོ་སོ་སོ་ལ་སེམས་གསོ་བཏང་དགོས་ཡ་དང་སྤུན་ཀྱག་ནང་མི་དེ་ཚོས་ཁོ་རང་ཚོ་ལ་ཁ་པར་བཏང་དགོས་ཡ་རྒྱབ་སྐྱོར་བྱེད་དགོས་ཡ་དེ་ཚོ་གལ་ཆེན་པོ་རེད་ཤག་ད་གནད་དོན་གསུམ་པ་མཐའ་མ་འདྲ་བོ་ཅིག་དེ་སེམས་ཁམས་འཕྲོད་བསྟེན་བ་ནས་ད་ད་ལྟ་ནད་ཡམས་འདི་གི་རྐྱེན་པས་ཨ་ནི་དམིགས་བསལ་གྱི་ད་ད་ལྟ་ང་ཚོས་ཀྱི་གོ་ཡ་ལ་སྤུ་གུ་ཡོད་མཁན་ཕ་མ་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་ས་རེད་ར། ད་ཁོ་རང་ཚོ་དྲ་རྒྱ་གི་སློབ་སྦྱོང་བྱེད་ཡ་ཡིན་ནའི་རེད་ར། སྤུ་གུ་དེ་ཚོའི་ཁ་ལ་ཉན་རོགས་མ་བྱེད། ཁ་པར་དེ་འདྲའི་རྐྱང་རྐྱང་བསྔོགས་ནས་བསྡད། དེ་འདྲའི་རྐྱེན་པས་ཕ་མ་སེམས་མ་སྐྱིད་པ་ཆགས་ཡ། སྤུ་གུ་ལ་དགོང་དག་གཉིད་ཏག་ཏག་མ་ཁུག་པའི་རྐྱེན་གྱིས་རླུང་ཚ་པོ་ཆགས་ཡ་དང་ད་ནམ་རྒྱུན་དང་མ་འདྲ་བའི་ཅིག་སྤྱོད་པ་དེ་ནས་ད་དེ་གང་ཅིའི་ཐོག་ནས་ཕ་མ་དང་སྤུ་གུ་གཉིས་ཀ་ལ་དཀའ་ངལ་འཕྲད་ཡ་དེ་འདྲའི་ཅིག་མང་པོ་ཅིག་གིས་གསུང་གི་འདུག་ར། དེའི་ཐོག་ལ་ཨ་ནི་ཕ་མ་ངོས་ནས་ཤེ་ཌུལ་ལབ་ར། དུས་ཚོད་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་སྤུ་གུ་ལ་ཁ་པར་ཅིག་སྤྲད་པ་ཡིན་ནའི་ཨ་ནི་རྩེད་མོ་རྩེ་ཡས་ལ་དུས་ཚོད་ཞོགས་ཀས་ཡིན་ནའི་ད་དགོང་དག་ཡིན་ནའི་ཆུ་ཚོད་1-2་ཅིག་འདུག་སེ་ཡོད་ད། ཨ་ནི་ཞོགས་ཀས་ཆུ་ཚོད་2་རིང་ག་སློབ་སྦྱོང་བྱེད་དགོས་ཡོད། དགོང་དག་ཆུ་ཚོད་2་རིང་ག་སློབ་སྦྱོང་བྱེད་དགོས་འདུག་སེ་བྱས་ནས་དུས་ཚོད་བཟོ་དགོས་ཡ། ཨ་ནི་དེ་དཀྱིལ་མ་ལ་ནང་ལས་དེ་འདྲ་ཡིན་གཅིག་མིན་གཅིག་བསྐུར་ཡས་ར། སྤུ་གུ་རེད་ལབ་ནས་བཞག་མ་བཞག་པ་བྱས། ཨ་ནི་ད་ལྟ་དུས་ཚོད་དེ་ལ་ཁོ་རང་ཚོ་ཉོབ་ན། ཨ་ནི་ཉོབ་བྱས་ཨ་ནི་རྩེད་མོ་དེ་ཚོ་མ་རྩེ་རང་རྩེ་ཐུབ་མཁན་དེ་འདྲས་ཡོད་སྲིད་ར། ཨ་ནི་དེ་འདྲས་སོང་ཙང་ཕ་མ་ངོས་ནས་ཡིན་ནའི་སོ་སོའི་སྤུ་གུ་ལ་ཅིག་ཁང་པ་གཙང་མ་བཟོ་ཡ་ཡིན་ནའི་རེད། ཁ་ལག་གསར་པ་དེ་འདྲས་བཟོ་ཡ་བསླབ་ཡ་ཡིན་ནའི་རེད། བུ་དང་བུ་མོ་གཉིས་ཀ་ལ་ར་དེ་འདྲས་ཐོག་ལ་ཅིག་སོ་སོ་མཉམ་དུ་སྐད་བཏང་བྱས་བསླབ་ཡ། ཨ་ནི་ད་ག་ནང་བཞིན་གཞིས་ཆགས་ཁག་ལ་ཡིན་ན་ད་སོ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 ་གི་ལྡུམ་ར་ཡོད་ར། དེ་འདྲས་ནང་ལ་ཤིང་ཏོག་དང་ཚལ་བཏབ་ཡ། ཨ་ནི་དེ་ཚོ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ད་ག་ནང་བཞིན་ད་ཅིག་ལྟད་མོ་ལྟ་ཡ་ཡིན་ནའི་རེད། རྩེད་མོ་རྩེ་ཡ་དེ་འདྲའི་ཆེད་དུ་དུས་ཚོད་ཁ་ཁ་ཅིག་བཏོན་ཡ། ཨ་ནི་ད་ཅིག་དེ་འདྲའི་དཔེ་འདྲ་བོ་ཅིག་བཞག་པ་ཡིན་ན། དཔེར་ན་ད་དེང་སང་བོད་སྐད་ཤེས་མཁན་ཡིན་ན་ཨ་ནི་བོད་པའི་གི་ལུས་སྦྱོང་བསླབ་མཁན་རེད་བ། དེ་འདྲའི་དཔེ་མང་པོ་ཡོད་རེད། ཨ་ནི་ཡོ་ག་ལབ་ཀྱི་རེད། ད་དེ་འདྲའི་གི་ཛུམ་པ་གཞས་འཁྲབ་ཡ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཨ་ནི་རི་མོ་བྲིས་ཡ་ཡིན་ནའི། གཞས་འཁྲབ་ཡ་ཡིན་ནའི། གཞས་བཏང་ཡ་ཡིན་ནའི་རེད་བ། ཨ་ནི་རྩི་ཤིང་ཁ་ལ་མེ་ཏོག་བཏབ་ཡ་ཚལ་བཏབ་ཡ་རིགས་ཡིན་ནའི་རེད། ད་ད་ག་ནང་བཞིན་གྱི་ཕ་མ་སློབ་སྦྱོང་ཡོད་མཁན་དང་སྤུ་གུ་ཏིས་མགོ་ཚོས་མཁན་ཡིན་ན་དེང་སང་དྲ་རྒྱ་ཁག་ལ་ཨ་ནི་དྲ་རྒྱ་བརྒྱུད་ནས་སློབ་སྦྱོང་སྦྱང་ཡ་དཔེ་མང་པོ་ཡོད་རེད། ད་དཔེར་ན་གློག་ཀླད་ཐོག་ལ་ཡིན་ནའི་རེད། སེམས་ཁམས་འཕྲོད་བསྟེན་ཐོག་ལ་ཡིན་ནའི་རེད། ད་ག་ནང་བཞིན་གྱི་སྐད་ཡིག་གང་བྱུང་མང་བྱུང་སྦྱང་ཡ་རེད་བ། དེ་འདྲའི་ཐོག་ལས་ད་གོ་སྐབས་དཔེ་མང་པོ་འགྲོ་སོང་བཏང་མ་དགོས་ཕྱིན་དེ་འདྲའི་དཔེ་མང་པོ་ཡོད། དེ་ཚོ་འཚོལ་བྱས་དེ་འདྲའི་གི་ཐོག་ལ་ཅིག་སྤུ་གུ་དེ་ལ་མཉམ་ཞུགས་བྱེད་བཅུག་ཡ་འདི་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་བ། ཨ་ནི་མང་པོ་ཅིག་ལ་ད་ད་ལྟ་ང་ཚོའི་གི་tibet.net་བརྒྱུད་ནས་ནད་ཡམས་འགོ་བཙུགས་པ་ནས་བྱས་ནས་ང་ཚོས་ཁྱབ་བསྒྲགས་བྱས་ཡོད་རེད། སེམས་ཁམས་འཕྲོད་བསྟེན་ཐོག་ལ་ཅིག་རོགས་པ་བྱེད་ཆེད་དུ་ང་ཚོའི་helpline་ལབ་ཀྱི་རེད་བ། ཁ་པར་བརྒྱུད་ནས་འཕྲོད་བསྟེན་སེམས་ཁམས་སློབ་གསོ་མི་སྒེར་ཅིག་འདུག་སེ་ཡོད་རེད། ཨ་ནི་ཁོ་རང་ཚོ་གི་ཁ་པར་ཨང་གྲངས་དེ་tibet.net་ལ་ཡོད་རེད། འཕྲོད་བསྟེན་གྱི་དྲ་རྒྱ་ལ་ཡོད་རེད། ཨ་ནི་ས་གནས་འགོ་འཛིན་ཁག་དང་ལས་བྱེད་ཀྱིས་མཁྱེན་གྱི་ཡོད་རེད། དེ་འདྲའི་གི་ཁ་པར་ཨང་གྲངས་དེ་འདུག་ཐབས་ཤེས་བྱས་བྱས་ཨ་ནི་ཅིག་སོ་སོ་ལ་ཅིག་གཉིད་མ་ཁུག་ཡ་རེད་བ། ཨ་ནི་སེམས་ལ་ཅིག་དངངས་འཚབ་ཡོང་ཡ་དང་དེ་འདྲའི་ཡོང་གི་ཡོད་ན་ཡིན་གཅིག་མིན་གཅིག་ཁ་པར་དེ་ཚོ་བཏང་བྱས་དེ་ཚོ་གི་མཐུན་རྐྱེན་དེ་ཚོ་བེད་སྤྱོད་བྱེད་རོགས་བྱེད། མང་པོ་ཅིག་ཨེ་འདྲ་བསམ་གྱི་ཡོད་ཟེར། ད་ངའི་དཀའ་ངལ་འདི་ཆུང་ཆུང་ཡིན་གྱི་རེད། ད་འདི་ད་ཤེས་མ་ཤེས་ཡོད་ན་ཡང་ཁོ་རང་གིས་ག་རེ་བསམ་གྱི་རེད་ལབ་ནས་དེ་འདྲས་མ་ཤེས་མཁན་བྱས། འདི་དཀའ་ངལ་འདི་ཆུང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 ་འདི་ཆེ་རུ་ཆེ་རུ་འདུག་སེ་འགྲོ་བྱས་མཐའ་མ་དེ་ལ་ནི་དཀའ་ངལ་ཆེན་པོ་ཆགས་ཡ་གི་དེ་འདྲས་ཉེན་ཁ་ཅིག་ཡོད་རེད། ཨ་ནི་འཕྲོད་བསྟེན་ལས་ཁུངས་ངོས་ནས་ཡིན་ནའི་སེམས་ཁམས་ནད་པ་ཆེད་དུ་སྨན་བཅོས་ཞུ་བ་ཡིན་ན་སྨན་གྱི་རིན་པ་དེ་ནི་50%་ཅིག་དུས་ས་གནས་འགོ་འཛིན་བརྒྱུད་འབྲེལ་བ་བྱས་པ་ཡིན་ན་མཐུན་འགྱུར་འདུག་སེ་ཡོད་རེད། ཉམ་ཐག་ཡིན་ན་སྨན་དང་འགྲོ་གྲོན་དེ་ཚོ་གི་100%་འདུག་སེ་བྱས་ནས་འཕྲོད་བསྟེན་ལས་ཁུངས་ངོས་ནས་སེམས་ཁམས་འཕྲོད་བསྟེན་ཚན་པ་ནས་བཏང་གི་ཡོད་རེད། གཙོ་བོ་འདི་སོ་སོ་སེམས་པ་ལ་དཀའ་ངལ་ག་རེ་ཡོད་ནའི་ཨ་ནི་ ཤེར་ལབ་ཀྱི་རེད་བ། འདི་གཞན་པ་ལ་བཤད་དགོས་ཡ་འདི་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ད་མང་པོ་ཞུས་མ་དགོས་པའི་ཐོག་ནས་མཐའ་མ་དེ་ལ་ཨ་ནི་ད་ལྟ་དཀའ་ངལ་འདི་ནད་ཡམས་འདི་རྫོགས་ཡོད་མ་རེད་ཟེར་བ། ཨ་ནི་ད་ལྟ་ཅིག་གི་ཁ་ཤས་ཀྱིས་ལབ་མཁན་འདུག་ར། སུ་ཤན་སིང་དང་རི་ཡ་གི་ནིའུ་སི་འདི་མཐོང་མཐོང་ངེས་ཀྱི་ད་ནིའུ་སི་ནང་ལ་འདི་རྐྱང་རྐྱང་སྟོན་གྱི་འདུག་ཕལ་ཆེར་ནད་ཡམས་དཀའ་ངལ་འདི་རྫོགས་ཡིན་ས་རེད་བསམ་ནས་ཨ་ནི་ལྷོད་ཡངས་ཤོར་མཁན། མཚན་ཚོགས་ལ་འགྲོ་མཁན། ཨ་ནི་ཅིག་སྐྱེས་སྐར་བཏང་མི་འཛོམས་དེ་འདྲའི་འཛོམས་བྱེད་མཁན་མང་པོ་ཡོད་ས་རེད། ནད་ཡམས་འདི་ད་ལྟ་གཙོ་བོ་ག་རེ་ཞུ་ཡ་ཡིན་ལབ་ན་རྫོགས་ཡོད་མ་རེད་ཟེར་བ། ད་ཁ་སང་འདྲ་བོ་བྱས་ན་རྒྱ་གར་ཉི་མ་གཅིག་ཁོ་རང་ནང་ལ་མི་883་ཅིག་འདུག་སེ་བྱས་ནས་ཐོན་ཡོད་རེད་ནད་པ། ད་ད་འདོད་འདི་མང་རུ་ད་ད་འདོད་ང་ཚོས་འདུག་སེ་འཐུས་ཤོར་བཏང་བཞག་པ་ཡིན་ན་ད་འདོད་འདི་མང་ང་ཅིག་ཁྱབ་འགྲོ་ཡའི་ཉེན་ཁ་འདུག་སེ་ཡོད་རེད་ཟེར་བ། ཨ་ནི་སོ་སོ་ངོས་ནས་ད་འདོད་ཀྱི་ག་རེ་གྱོན་དགོས་ཡ་རེད་བ། ཨ་ནི་མི་འཛོམས་ནང་ལ་མ་འགྲོ་ཡ་གཟབ་གཟབ་བྱེད་དགོས་ཡ་དེ་ཚོ་མུ་མཐུད་ནས་གནང་རོགས་བྱེད། ད་འདི་མི་ཚེ་གང་ཚ་འདུག་སེ་ཡོང་གི་མ་རེད། ད་དུས་ཚོད་རིང་པོ་འདྲ་བོ་ཅིག་འདུག་སེ་མཐོང་གི་རེད་དེ། ཉི་མ་གཅིག་འདི་དུས་ཚོད་འདི་སྔོན་ཁབ་ཅིག་ཐོན་པ་ཡིན་ན་དཀའ་ངལ་འདི་འདུག་སེ་ང་རང་ཚོ་ཚང་མ་མཉམ་ཞུགས་ཐོག་ནས་ཨ་ནི་ཅིག་ཉུང་རུ་འགྲོ་དུས་ཨ་ནི་འདི་དུས་མཚན་ཚོགས་ཡིན་ནའི་རེད། ཨ་ནི་སྐྱེས་སྐར་བཏང་ཡ་ཡིན་ནའི་གྲ་རྒྱས་པོ་བྱས་ནས་བཏང་རོགས་བྱེད་ཟེར་བ། ཨ་ནི་མཐའ་མ་དེ་ལ་འདུག་སེ་ཆགས་ཀྱི་འདུག་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ངག་དབང་བསྟན་འཛིན་ལགས་ཐུགས་རྗེ་ཆེ། ད་ལྟ་ང་ཚོ་ཚོགས་ཆུང་གི་རྩ་བའི་ད་ལྟ་བདུན་ཕྲག་གཅིག་ནང་ལོགས་ལ་ཡ་ཨ་ནི་ས་གནས་ཁག་ལ་ལས་དོན་ག་རེ་ག་རེ་སྤེལ་ཡོད་མེད་དེ་གས་དེ་མ་རོབ་ཙམ་ཅིག་ཞུས་པ་ཡིན་ན། ད་ལྟའི་ཆ་ལ་ད་ལྟ་ང་ཚོ་རྩ་བའི་ནད་ཡམས་འདི་ཁྱབ་གདལ་བཀག་འགོག་བྱེད་ཡ་ཆེད་དུ་ལ་སྔོན་མ་ད་ལྟ་དེ་སྒོ་དབྱེ་ཟུར་འཇོག་ཁང་དུ་བཟོས་པ་ནང་བཞིན་ད་ལྟའི་ཆ་ལ་ཨ་ནི་སྒོ་དབྱེ་ཟུར་འཇོག་ཁང་དུ་བཞུགས་མཁན་དེ་མི་གྲངས་571་ཆགས་བསྡད་ཀྱི་འདུག་དེའི་ནང་ལོགས་ནས་ད་ལྟ་སོ་སོ་གི་རང་ཁྱིམ་ལ་བཞུགས་མཁན་དེ་275་དང་། ཨ་ནི་ད་ལྟ་བོད་མིའི་སྒྲིག་འཛུགས་ནས་མཐུན་རྐྱེན་སྦྱར་བའི་ཨ་ནི་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་མཁན་དེ་མི་296་བྱས་ནས། སྒོ་དབྱེ་ཟུར་འཇོག་ཁང་གི་གནས་སྟངས་དེ་འདུག་སེ་རེད་ཤག་ད་ལྟ་རྡ་རམ་ས་ལ་ཁུལ་ལ་ཆ་བཞག་པ་ན་མི་29་འདུག་སེ་བྱས་ནས་གནས་བསྡད་ཤག་ཞུ་ཡས་ཡིན། དེ་ནས་ད་ལྟ་ང་ཚོ་དབུས་དང་ས་གནས་ཁག་ལ་ཡང་ཨ་ནི་ནད་ཡམས་ཁྱབ་གདལ་བཀག་འགོག་གི་ཆེད་དུ་ལ་ད་ལྟ་དུག་སེལ་བྱེད་ཡ་རེད། དེ་ནང་བཞིན་གྱི་ད་ནད་རྟགས་ཡོད་མེད་བརྟག་དཔྱད་བྱེད་ཡ་དང་དེ་ཚོ་ཆ་ཚང་ཅིག་འདུག་སེ་གནང་དང་གནང་བཞིན་པ་རེད། དེ་ཡིན་དུས་ག་ནས་ད་ལྟའི་ཆ་ལ་ས་གནས་རྒྱ་གར་ནང་ལ་ཡིན་པ་ཡིན་ན་ས་གནས་གྲངས་34་རེད་ཤག་བལ་ཡུལ་ནང་ལ་ས་གནས་གྲངས་གསུམ་བཅས་བསྡོམས་པའི་ས་གནས་དེ་གས་དེ་ལ་ཡང་ཁྱོན་བསྡོམས་པའི་གི་ཨ་ནི་མི་གྲངས་7139་ལ་ཨ་ནི་ད་ལྟའི་ཆ་ལ་དེ་གཅིག་གི་ས་གནས་ཀྱི་འབྲེལ་ཡོད་ལས་བྱེད་ངོས་ནས་ཨ་ནི་ད་ལྟ་དམིགས་བསལ་གྱི་ད་རྒན་འཁོགས་རེད། དེ་ནང་བཞིན་གྱི་ད་ཉེན་ཚབས་ཆེ་བའི་མི་དེ་ཚོ་ལ་ཡང་ཨ་ནི་ད་ལྟ་ཚ་བ་འཕར་གྱི་ཡོད་མེད་ལ་སོགས་པ་ནད་གཞི་ནད་རྟགས་དེ་ཡོད་མེད་བརྟག་དཔྱད་བྱེད་ཐུབ་པ་བྱུང་ཤག་ཟེར་འདི་ཅིག་ཞུ་ཡས་ཡིན། ཨ་ནི་ད་ལྟ་ང་ཚོ་གངས་ཅན་སྐྱིད་གཤོངས་དེ་རྩ་བའི་ད་ས་གནས་ཁ་ཐོར་ས་གནས་ཆེ་ཤོས་ཅིག་དང་དེ་ནང་བཞིན་ད་སྒྲིག་འཛུགས་ལ་སོགས་པའི་དེ་ཚོ་གལ་ཆེ་ཤོས་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་དུས་ག་འདི་ལ་ཡིན་པ་ཡིན་ནའི་ད་ལྟའི་ས་གནས་ཀྱི་ད་ལྟ་རྡ་རམ་ས་ལ་ས་གནས་འགོ་འཛིན་རེད། སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་རེད། དེ་ནང་བཞིན་གྱི་ཚོགས་པ་ཁག་གི་སོ་སོའི་ལས་བྱེད་ངོས་ནས་འདུག་སེ་ནས་ཁྱབ་ཁོངས་སོགས་ལ་ཡང་ཨ་ནི་ནད་རྟགས་ཡོད་མེད་བརྟག་དཔྱད་བྱས་པའི་ཐོག་ནས་བདུན་ཕྲག་འདིའི་ནང་ལ་མི་1472་ལ་འདུག་སེ་ནས་བརྟག་དཔྱད་བྱེད་ཐུབ་པ་བྱུང་ཤག་ཞུ་ཡས་ཡིན། ཨ་ནི་དེ་བཞིན་གྱི་ད་ལྟ་ས་གནས་ཁག་ལ་དེ་སྔ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་དེ་ནས་མར་ལམ་སྟོན་སྤེལ་བ་ནང་བཞིན་གྱི་ཨ་ནི་ས་གནས་ཁག་ལ་ཡ་དུག་སེལ་བྱེད་ཡ་དང་དེ་ཚོ་ཅིག་ཨ་ནི་ཅིག་ས་གནས་ཀྱི་བབ་ལ་བརྟེན་བྱས་ཨ་ནི་བདུན་ཕྲག་རེ་རེ་ལ་དུག་སེལ་གནང་དགོས་ཡ། དེ་ནང་བཞིན་གྱི་ད་ཡང་ཉེན་ཚབས་ཆེན་པོ་མེད་པ་ཡིན་ན་མི་མང་འདུ་འཛོམས་ཆེ་ས་དང་ཨ་ནི་སྨན་ཁང་དང་དེ་ཚོའི་གི་ཐག་ཉེ་ས་ལ་དུག་སེལ་གནང་དགོས་ཡ་དེ་ཚོ་ཅིག་ད་ལྟ་མུ་མཐུད་ནས་འགྲོ་བསྡད་ཀྱི་འདུག་ཨ་ནི་དེ་གའི་ལས་བསྡོམས་དེ་ཚོ་ཡིན་པ་ཡིན་ནའི་ས་གནས་འཕྲོད་བསྟེན་ད་ལྟ་ང་ཚོ་འཕྲོད་བསྟེན་ལས་ཁུངས་ལ་འདུག་སེ་འབྱོར་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ནས་ང་ཚོ་གསོ་རིག་ལུས་སེམས་ནུས་གསོའི་སྨན་དང་འབྲེལ་བའི་ཐོག་ནས་ད་ད་ལྟ་བར་དུ་ཁྱོན་ད་ལྟ་ལུས་སེམས་ནུས་གསོའི་སྨན་དེ་16403་ལ་འདུག་སེ་ནས་བགོ་འགྲེམས་གནང་ཐུབ་པ་བྱུང་ཤག་དེའི་ནང་ལ་གཙོ་བོ་གཅིག་ད་ལྟ་ང་ཚོའི་གི་ད་ཉེན་ཚབས་ཆེ་བའི་མི་སྣ་ལབ་དུས་ག་ནས་ལོ་ན་65་ཡན་དེ་མང་ཤོས་འདྲ་བོ་ཆགས་བསྡད་ཀྱི་འདུག་མི་9637་བྱས། དེ་མིན་གྱི་ད་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་མཁན་རེད། དེ་ནང་བཞིན་གྱི་ད་ལྟ་བླ་གཉན་གྱི་ནད་གཞི་ཡོད་པ་རེད། དེ་ནང་བཞིན་གྱི་ད་སྨན་ཁང་ལ་དངོས་སུ་གསོ་བཅོས་བྱེད་པའི་སྐབས་སུ་ལ་ཨ་ནི་དེ་གའི་དེ་ཞབས་ཞུ་དང་ཞབས་ཞུ་སྒྲུབ་མཁན་རེད། དེ་མིན་གྱི་ད་ད་ལྟ་ཕྱི་རྒྱལ་ཁག་ལ་ད་ལྟ་འདུག་སེ་ནས་ལོ་ན་བགྲེས་པ་དང་དེ་གའི་དེ་ཞབས་ཞུ་སྒྲུབ་མཁན་ཆ་ཚང་བསྡོམས་པའི་གི་ད་16403་དེ་ཨ་ནི་འདུག་སེ་རིན་མེད་ཐོག་ནས་བགོ་འགྲེམས་ཞུ་ཐུབ་པ་བྱུང་ཤག་དེ་ནས་འཕྲོད་བསྟེན་ལས་ཁུངས་ནས་ད་ལྟ་ངག་དབང་ལགས་གསུངས་པ་ནང་བཞིན་སེམས་ཁམས་འཕྲོད་བསྟེན་ངོས་ནས་ད་དེ་སྔ་ནས་འདུག་སེ་ནས་ད་སྒོ་དབྱེ་ཟུར་འཇོག་ཁང་བཞུགས་མཁན་རེད། དམིགས་བསལ་གྱི་ད་ལྟ་བདུན་ཕྲག་གཅིག་གཉིས་ནང་ལོགས་ལ་ཡང་ཉེན་ཚབས་ཆེ་བའི་གི་མི་ད་ལྟ་ལོ་ན་བགྲེས་པ་དང་དམིགས་བསལ་གྱི་ད་བུད་མེད་གཞོན་མ་ཟེར་ནས་ཀྱི་ན་གཞོན་དེ་འདྲས་ལ་ཡང་དམིགས་བསལ་གྱི་ཁ་པར་བཏང་བའི་ཐོག་ནས་ཀྱི་སེམས་ཁམས་སློབ་གསོ་དང་འཕྲོད་བསྟེན་གྱི་འདུག་སེ་སློབ་གསོ་རྒྱབ་དགོས་ཡ་དེ་ཚོ་ཅིག་ཆ་ཚང་བྱུང་ཤག་འདི་བདུན་ཕྲག་ནང་ལ་མི་186་འདུག་སེ་བྱུང་བསྡད་ཤག་ཞུ་ཡས་ཡིན། ད་ད་ལྟ་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཆ་བཞག་པ་ཡིན་ན་རྩ་བའི་ད་ལྟ་འཛམ་གླིང་ཁྱོན་ཡོངས་ལ་ད་ལྟའི་ཆ་ལ་ད་མི་ཁྱོན་བསྡོམས་པའི་གི་ས་ཡ་25་ཡར་བརྒལ་འགྲོ་གི་འདུག་དེ་ནང་བཞིན་གྱི་རྒྱ་གར་ནང་ལ་ཆ་བཞག་པ་ཡིན་ན་ཁྱོན་མི་གྲངས་ད་འབུམ་38་ ཡར་རྒྱས་འགྲོ་གི་འདུག་ད་ལྟའི་ཆ་ལ་ཨ་ནི་ད་ལྟ་ནད་གཞི་ཕོག་པ་དེ་རྒྱ་གར་ནང་ལོགས་འབུམ་བརྒྱད་ལྷག་བྱས། ཨ་ནི་ད་ལྟ་འདས་གྲོངས་སོང་བ་དེ་མི་སྟོང་ཕྲག་67ཚར། འདུག་འགྲོ་དུས་ག་ནས་རྒྱ་གར་ནང་ལ་ཡིན་པ་ཡིན་ན་རྩ་བའི་གི་ད་ཅིག་ཛ་དྲག་ཆེ་རུ་ཆེ་རུ་འགྲོ་ཡ་གི་གནས་སྟངས་འདུག་བཞིན་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་རྒྱ་གར་གྱི་རྩ་བའི་ད་ལྟ་འདི་རེད་ཤག་རྒྱ་གར་ནང་ལོགས་ལ་རྩ་བའི་གི་ད་ད་ལྟ་བརྒྱ་ཆ་འདྲ་བོ་ཞིག་བསྐོར་བ་ཡིན་ན། བརྒྱ་ཆ་འདི་ཆགས་བསྡད་འདུག་དྲག་སྐྱེད་སོང་བ་དེ་བརྒྱ་ཆ་77དང་ཚེག་དགུ་བྱས། དེ་ནས་ད་ལྟ་འདས་གྲོངས་སོང་བའི་གི་བརྒྱ་ཆ་དེ་གཅིག་དང་75བྱས། དེ་ནས་ད་ལྟ་ནད་གཞི་ཕོག་བསྡད་པ་དེ་གི་དེ་བརྒྱ་ཆ་21འདྲ་བོ་ཅིག་འདུག་ཆགས་བསྡད་འདུག་ཞུ་ཡས་ཡིན། འདིའི་ནང་ལ་རྩ་བའི་ད་ད་ལྟ་མངའ་སྡེ་འདྲ་བོ་ཆ་བཞག་ན་ཨ་ནི་མ་ཧཱ་རཱཤ་ཏྲ་རེད། དེ་ནང་བཞིན་ཀར་ནཱ་ཊ་ཀ་རེད། དེ་ནང་བཞིན་ལྡི་ལི་བྱས། ད་དེ་ནས་ཏ་མིལ་ནཱ་ཌུ་དང་ཨ་ནི་ཡུ་པི་ཨུ་ཏར་པྲ་དེཤ་ངོ་དེ་ཚོ་ཨ་ནི་ཛ་དྲག་ཆེ་བ་འོ་འདུག་ཆགས་བསྡད་འདུག་ཞུ་ཡས་ཡིན། ད་ལྟ་ང་རང་ཚོ་རྒྱ་གར་ནང་ལ་ཡོད་པའི་གི་རྩ་བའི་བོད་མིའི་གི་ད་གཞིས་ཆགས་ཁག་ལ་ནི་བདུན་ཕྲག་འདིའི་ནང་ལ་གནས་སྟངས་འདི་ནས་མར་ཞུས་པ་ཡིན་པ་ཡིན་ན། བདུན་ཕྲག་འདིའི་ནང་ལོགས་ལ་ཁྱོན་བསྡོམས་པའི་ད་ལྟ་བོད་མིའི་གཞིས་ཆགས་ཁག་ལ་མི་དགུ་འདུག་བྱུང་བསྡད་ཤག་འདིའི་ནང་ལ་མེན་པཱཊ་ནས་ད་ལྟ་གཅིག་བྱུང་ཤག་དེ་ནས་བེ་ལ་ཀུ་པེ་ནས་མི་གཉིས་འདུག་བྱུང་བསྡད་ཤག་དེ་ནས་ལ་དྭགས་ཁུལ་ནས་མི་གསུམ་བྱུང་ཤག་དེ་ནས་ད་ལྟ་མོན་གྷོ་ཁུལ་ནས་མི་གསུམ་འདུག་བྱུང་བསྡད་ཤག་ཞུ་ཡས་ཡིན། ཁྱོན་བསྡོམས་པའི་གི་ད་ལྟ་བདུན་ཕྲག་འདིའི་ནང་ལ་མི་དགུ་འདུག་བྱུང་བསྡད་ཤག་ད་ཞིབ་ཕྲ་དེ་ནས་མར་ཞུས་པ་ཡིན་ན། ད་ལྟ་མེན་པཱཊ་ཕན་བདེ་གླིང་ནས་ད་ལྟ་མི་གྲངས་གཅིག་དེ་བུད་མེད་རང་ལོ་52ཆགས་བསྡད་ཀྱི་འདུག་ཁོ་རང་འདྲ་བོ་ཡིན་ན་ཅིག་རྩ་བའི་ད་ད་ལྟ་ཚ་བ་འཕར་བ་ལ་སོགས་པ་ནད་རྟགས་ཏོག་ཙམ་ཅིག་ཡོད་བསྡད་པའི་གནས་སྟངས་ཆགས་ཀྱི་འདུག་ད་ཆ་ད་ལྟ་ཁང་ཁྱིམ་ཟུར་བཀག་བྱས་ནས་བཞུགས་བསྡད་པའི་གནས་སྟངས་རེད་ཤག་དེ་ནས་རྒྱ་གར་ལྷོ་ཕྱོགས་བེ་ལ་ཀུ་པེ་ནས་མི་གཉིས་ཐོན་པ་དེ་བུད་མེད་རང་ལོ་40དང་ཨ་ནི་ཁོང་མོའི་གི་ད་སྤུ་གུ་དམར་འབྱར་ཟེར་ནས་རེད། ཟླ་བ་5བྱས་པ་ཅིག་འོ་འདུག་ཅིག་ད་ཆགས་བསྡད་ཀྱི་འདུག་ཡིན་ནའི་ཁོ་རང་གཉིས་ལ་དམིགས་བསལ་གྱི་ད་ནད་རྟགས་གང་ཡང་མི་འདུག་ད་ལྟ་ཀོ་བིད་གཅེས་སྐྱོང་ཁང་ཟེར་ནས་རེད། Covid Care Facility ཟེར་ནས་ད་ལྟ་ས་གནས་ཀྱི་སྒྲིག་འཛུགས་ནས་མཐུན་འགྱུར་སྦྱར་བའི་གི་ཨ་ནི་ད་ལྟ་Covid Care Facility ཐོག་ལ་འདུག་བྱས་ནས་ཟུར་བཀག་བྱས་གསོ་བཅོས་བྱེད་བཞིན་པའི་གནས་སྟངས་རེད་ཤག་དེ་ནས་ལ་དྭགས་བསོད་ནམས་གླིང་ལ་བྱུང་བའི་གི་ད་ལྟ་མི་གསུམ་དེ་རྩ་བའི་བུད་མེད་རང་ལོ་75བྱས། ཨ་ནི་དེ་ནས་རང་ལོ་23བྱས། སྐྱེས་པ་རང་ལོ་29བྱས། དེ་ཚོ་གསུམ་ཆགས་བསྡད་ཀྱི་འདུག་ཁོང་ཚོ་གསུམ་ལ་ཡ་ཨ་ནི་ནད་རྟགས་ཁ་ཤས་ལ་ཡ་ནད་རྟགས་ཏོག་ཙམ་ད་ལྟ་ཚབས་ཆེ་བ་ཟེར་ནས་ཀྱི་ད་ལྟ་གྲོད་ཁོག་བཤལ་ཡ་དང་དེ་འདྲའི་གི་ཡོང་གི་འདུག་ཡང་ཁོང་གཉིས་ལ་ད་ལྟ་དམིགས་བསལ་གྱི་ནད་རྟགས་ཟེར་ནས་ཀྱི་ད་ལྟ་ཚ་བ་འཕར་བ་དང་གློ་རྒྱག་པ་མ་གཞི་གི་གསལ་གྱི་མི་འདུག་དེ་ཡིན་དུས་ད་ཆ་ཁོ་རང་ཚོ་གསུམ་དེ་ག་དེ་མ་ཧཱ་བོ་དྷི་གི་ད་ལྟ་དེ་Covid Care Center ལ་འོ་འདུག་བྱས་ནས་གསོ་བཅོས་བྱེད་བཞིན་པའི་གནས་སྟངས་འདུག་ཟེར་ཤག་ཞུ་ཡས་ཡིན། ད་ད་ལྟ་མོན་གྷོ་ལ་གསུམ་བྱུང་བ་དེ་སྐྱེས་པ་རང་ལོ་30། དེ་ནས་སྐྱེས་པ་རང་ལོ་35། དེ་ནས་རང་ལོ་37བྱས། ཁོ་རང་ཚོ་གསུམ་རེད་ཤག་ཁོ་རང་ཚོ་གསུམ་ཡིན་ན་དམིགས་བསལ་ནད་རྟགས་གང་ཡང་མི་འདུག་ད་ལྟའི་ཆ་ལ་ས་གནས་ནས་ད་ལྟ་སྒྲིག་འཛུགས་ནས་མཐུན་འགྱུར་སྦྱར་བའི་Covid Care Facility ནང་ལ་གསོ་བཅོས་བྱེད་བཞིན་པའི་གནས་སྟངས་རེད་ཤག་ཞུ་ཡས་ཡིན། ད་ལྟ་ང་ཚོ་བདུན་ཕྲག་འདིའི་ནང་ལ་ཨ་ནི་གཅིག་བློ་ཕམ་པའི་གནས་ཚུལ་གཅིག་ལ་ད་ལྟ་ལ་དྭགས་ནས་ཡིན་པའི་གི་ད་ལྟ་དགུང་ལོ་སྐྱེས་པ་རང་ལོ་84བྱས་པ་གཅིག་དང་སྐྱེས་པ་རང་ལོ་95བྱས་པ་ཁོ་རང་གཉིས་འདུག་ཟེར་ནས་འདས་གྲོངས། དེ་ཡང་ད་ནད་ཡམས་འདིའི་རྐྱེན་པས་ཀྱི་འདས་གྲོངས་ཕྱིན་ཤག་རེད་བ། ད་དེ་ནས་ཁ་སང་བདུན་ཕྲག་བྱས་པ་ཡིན་ན་ད་ལྟ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ནས་གནས་ཚུལ་འབྱོར་བ་གཞིར་བཟུང་བྱས་པ་ཡིན་ན། བྱང་ཨ་རིའི་ཁུལ་གྱི་ཡུ་ཊ་མངའ་སྡེའི་ནང་ལོགས་ལ་སྐྱེས་པ་རང་ལོ་67སོན་པ་ཞིག་ཨ་ནི་ད་ལྟའི་གི་ནད་ཡམས་འདིའི་རྐྱེན་པས་འདས་གྲོངས་ཕྱིན་པའི་གི་ད་ལྟ་ས་གནས་ནས་འདུག་ཟེར་ནས་གནས་ཚུལ་འབྱོར་བསྡད་ཀྱི་འདུག་དེ་ཚོ་ཡིན་ནའི་བློ་ཕམ་ཆེན་པོ་བྱུང་ཞུ་ཡས་ཡིན། ད་ད་ལྟ་ཁྱོན་བསྡོམས་པའི་གི་ད་ལྟའི་གི་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཡིན་པ་ཡིན་ན། མི་གྲངས་དེ་147ཆགས་བསྡད་ཀྱི་འདུག་ནད་གཞི་ཕོག་པ་ར་སྤྲོད་བྱུང་བ་དེ་147ཆགས་ཀྱི་འདུག་དེ་ནས་དེའི་ནང་ལོགས་ནས་ད་ང་ཚོ་མི་ལྔ་འདུག་ཟེར་ནས་ཚེ་འདས་སོང་བ་ཟེར་ནས་ད་ལྟ་འདས་གྲོངས་སོང་བའི་གི་གནས་སྟངས་ཆགས་བསྡད་ཤག་དེ་ནས་མི་89དྲག་སྐྱེད་སོང་བའི་གནས་སྟངས་བྱས། ད་ད་ལྟ་ད་ནད་མནར་བཞིན་པ་དེ་གའི་དེ་གྲངས་ཀ་དེ་53འདུག་ཟེར་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་ད་ནད་གཞི་ཕོག་པ་དེ་ཚོ་ཡིན་པ་ནི་ས་གནས་ལ་ཛ་དྲག་འཕྲོད་བསྟེན་ཚོགས་ཆུང་རེད། བོད་ཀྱི་སྨན་རྩིས་ཁང་གི་ས་གནས་ཀྱི་ད་ལྟ་ཚོགས་ཆུང་ནང་ལ་ཡོད་པའི་སྨན་པས་ཀྱི་འདུག་ཟེར་ནས་ཨ་ནི་གསོལ་སྨན་དེ་ཚོ་དུས་ཐོག་ལ་ཕུལ་ཐུབ་པ་བྱུང་ཤག་དེ་བཞིན་གྱི་ད་སེམས་ཁམས་འཕྲོད་བསྟེན་ངོས་ནས་ཡིན་ནའི་གི་ཅིག་ནད་གཞི་ཕོག་པ་དེ་ཚོ་ལ་ལམ་སང་འདུག་ཟེར་ནས་འབྲེལ་བ་ཞུས་པའི་ཐོག་ནས་ཨ་ནི་ཡང་སློབ་གསོ་ལམ་སྟོན་གནང་དགོས་ཡ་དེ་གའི་དེ་ཆ་ཚང་ཞིག་ཐུབ་པ་བྱུང་ཤག་ཟེར་ནས་ཞུ་ཡས་ཡིན། དེ་ནས་ད་ལྟ་ང་ཚོ་དེ་མི་མང་ལ་ད་ཐུགས་སྣང་རེ་སྐུལ་ཚུལ་དུ་དེ་སྔ་ནས་འདུག་ཞུས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་རིང་བདུན་ཕྲག་འདྲ་བོ་ཆ་བཞག་པ་ཡིན་ན་ད་རྒྱ་གར་ནང་ལ་གཅིག་གི་ད་ད་ལྟ་སྒོ་རྒྱ་རིམ་པ་ཕྱེ་ནས་ད་ལྟའི་གི་ཆ་ལ་ད་སྒོ་རྒྱ་རིམ་པ་བཞི་པ་དེ་འདུག་ཆགས་བསྡད་ཀྱི་འདུག་སྒོ་རྒྱ་རིམ་པ་བཞི་པ་དེའི་གི་གསལ་བསྒྲགས་དེ་ཁ་སང་སྤྱི་ཟླ་8པའི་གི་ཚེས་29ལ་འདུག་སྤེལ་བསྡད་པའི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ག་འདིའི་ནང་ལ་རྩ་བའི་ད་ལྟ་ཉེན་ཚབས་ཆེ་བའི་ས་ཁུལ་ཟེར་ནས་ཀོན་ཊ་མི་ནེ་ཊེཌ་ཛོན་འདི་ཚོ་ལ་ཡིན་པ་ཡིན་ན་ད་ལྟའི་ཡིན་ནའི་གི་9པའི་30བར་དུ་ལ་འདུག་ཟེར་ནས་ག་རེ་ད་ལྟ་དེ་འདུག་ཟེར་ནས་སྒོ་རྒྱ་བསྡམས་པའི་གི་གནས་སྟངས་ཟེར་ནས་ལོག་ཌའུན་གྱི་གནས་སྟངས་འདུག་ཡིན་ཟེར་ནས་ད་དམིགས་བསལ་གྱི་ད་བཟའ་བཅའ་རེད། དགོས་མཁོ་སྨན་བཅོས་བྱེད་ཡ་དེ་ཚོ་ཡིན་ན་མ་གཏོགས་ཨ་ནི་དཔེ་དམ་པོ་བྱས་ནས་དམ་དྲག་ཆེན་པོ་ངང་ལ་འདུག་གནས་བསྡད་པ་རེད་ཤག་དེ་ནས་ གཅིག་གི་ས་གནས་ཉེན་ཚབས་ཆུང་བའི་རིགས་དེ་ཚོ་ཡིན་པ་ཡིན་ན་ཨ་ནི་གཅིག་གི་ག་རེ་ག་རེ་ཆོག་དང་ཆོག་མིན་དེ་གས་དེ་ཆ་ཚང་ཅིག་ད་ལྟ་རྒྱ་གར་གཞུང་གི་ནང་སྲིད་ལས་ཁུངས་ཀྱི་ད་ལྟ་དྲ་རྒྱ་དེ་ཚོ་ནང་གསལ་བསྡད་ཀྱི་འདུག་དེ་ཡིན་པ་ཡིན་ནའི་ད་ལྟའི་ཆ་ལ་སློབ་གྲྭ་དེ་ཚོ་ཡིན་པ་ཡིན་ནའི་གི་སྤྱི་ཟླ་9་པའི་ཚེས་30་བར་དུ་ལ་ཨ་ནི་འདུག་སེ་སྒོ་བརྒྱབ་ཀྱི་རེད་ཟེར་ནས་གསལ་བསྡད་ཤག་དེ་ཡིན་དུས་ག་ནས་གཅིག་གི་གསལ་བསྡད་ཀྱི་འདུག་ད་ཡིན་ནའི་གི་གཅིག་དྲ་རྒྱ་ཐོག་ནས་སློབ་སྦྱོང་བྱེད་ཡ་དང་དེ་ཚོ་གཅིག་མུ་མཐུད་ནས་འདུག་སེ་འགྲོ་བསྡད་ཀྱི་ཡོད་ཟེར་ནས་གསུང་གི་འདུག་དེ་ཡིན་དུས་ད་ཡང་ད་9་པའི་ཚེས་21་ནས་ད་ལྟའི་སློབ་གྲྭའི་ནང་ལོགས་ལ་ཡ་རྩ་བའི་ད་ལྟ་ད་ཊི་ཆིང་དང་ནོན་ཊི་ཆིང་ཟེར་ནས་ད་དགེ་རྒན་དང་ལས་བྱེད་ག་རེ་ཡིན་པ་ཡིན་ནའི་དེ་ཚོ་བརྒྱ་ཆ་51་ཨ་ནི་ཡང་འགྲོ་ཆོག་ཡ་གི་དུས་ཚོད་གཅིག་ལ་འདུག་སེ་འགྲོ་ཆོག་ཡ་གི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་དེ་ཚོ་ཡིན་ནའི་གི་ད་ལྟ་ཅིག་དེ་རྒྱ་གར་གཞུང་ནས་ཨ་ནི་ཡང་ལམ་སྟོན་ཅིག་ཟུར་དུ་གཏན་འབེབས་གནང་བའི་ཐོག་ནས་ཨ་ནི་9་པའི་21་ནས་འདུག་སེ་ལག་བསྟར་གནང་ཡ་རེད་ཤག་དེ་བཞིན་ད་ལྟ་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་ཨ་ནི་འཛིན་གྲྭ་9་པ་10་པ་11་12་དེ་ཚོའི་གི་སློབ་ཕྲུག་ཡིན་པ་ཡིན་ནའི་རེད། སློབ་གྲྭ་ལ་དགེ་རྒན་ལ་ཡ་འདུག་སེ་སྐད་ཆ་དྲི་ཡ་དང་དེ་འདྲའི་གི་ཅིག་གི་ད་ལྟ་དེ་འདྲའི་ཡོད་པ་ཡིན་ན་སློབ་གྲྭ་ལ་ཕེབས་ཆོག་གི་འདུག་ཡིན་ནའི་གི་ཅིག་གི་དེ་རྩ་བའི་ད་ལྟ་ཕ་མ་ཡིན་ནའི་རེད། ཡང་གར་ཇན་ཟེར་ནས་ལྟ་རྟོག་བྱེད་མཁན་ཡིན་པས་ཁོ་རང་ཚོ་གི་ཨ་ནི་ཤེས་རྟོགས་ཡོད་པའི་ཐོག་ནས་ཨ་ནི་སློབ་གྲྭ་ལ་འདུག་སེ་ཕེབས་ཆོག་གི་འདུག་དེ་ཡང་ད་ལྟ་9་པའི་21་རྗེས་ནས་འདུག་སེ་ཆགས་བསྡད་ཀྱི་འདུག་ཨ་ནི་དེའི་ཆེད་དུ་ལ་ཡང་དམིགས་བསལ་ཡང་ལམ་སྟོན་ཟུར་དུ་འདུག་སེ་གཏན་འབེབས་གནང་ཡས་རེད་ཤག་ཞུ་ཡ་ཡིན། དེ་བཞིན་གྱི་ད་ཚོང་དང་འབྲེལ་བའི་གི་ད་ཟབ་སྦྱོང་རིགས་དེ་གི་དེ་ད་ལྟ་ཆོག་གི་ཡོད་ཟེར་ནས། 9་པའི་31་རྗེས་ནས་ཆོག་གི་ཡོད་ཟེར་ནས་བཤད་ཤག་དེ་ནང་བཞིན་གྱི་མཐོ་རིམ་སློབ་གཉེར་ཁང་ཡིན་པ་ནས་ད་ཉམས་ཞིབ་པ་རེད། PhD་བྱེད་མཁན་དང་དམིགས་བསལ་གྱི་ད་ལེབ་བོ་ཊོ་རི་དང་དེ་ནང་བཞིན་གྱི་ད་པྲོ་ཕེ་ཤ་ནལ་ད་ལྟ་ཆེད་ལས་པ་དེ་ཚོ་ཡིན་པ་ཡིན་ན་ཨ་ནི་འདུག་སེ་ནས་རྒྱ་གར་གྱི་ད་ལྟ་Department of Higher Education་ལ་ནས་ནང་སྲིད་ལས་ཁུངས་དང་བཀའ་མོལ་གནང་བའི་ཐོག་ནས་འདུག་སེ་ཆོག་མཆན་གནང་ཡ་འདུག་ཆགས་བསྡད་ཀྱི་འདུག་ད་ད་ལྟ་རྒྱ་གར་ནང་ལོགས་ལ་ཡ་རྒྱལ་སའི་ནང་ལོགས་ལ་ཡ་མར་མེ་འཁོར་འགྲོ་ཡ་དེ་9་པའི་ཚེས་7་ནས་འདུག་སེ་འགོ་བཙུགས་ཡ་རེད་ཤག་དེ་ཡིན་པ་ཡིན་ནའི་གི་ད་ལྟའི་Ministry of Housing and Urban Affairs་ལ་ནས་འདི་རྒྱ་གར་གཞུང་གི་འབྲེལ་ཡོད་ཨ་ནི་བློན་ཆེན་ལས་ཁུངས་ནས་དེ་ནས་མར་ལམ་སྟོན་གནང་བའི་ཐོག་ནས་ཨ་ནི་སྒོ་ཕྱེ་ཡ་ཆགས་བསྡད་ཀྱི་འདུག་ད་དེ་ནས་སྤྱི་ཚོགས་རེད། ཤེས་ཡོན་རེད། རྩེད་རིགས་རེད། དེ་ནས་ཨེན་ཊར་ཊེན་མེན་ཊི་ད་དགའ་སྤྲོའི་རིགས་རེད། དེ་ནས་རིག་གཞུང་རེད། ཆོས་རེད། ཆབ་སྲིད་དང་འབྲེལ་བའི་གི་ད་འདུ་འཛོམས་དང་གཅིག་གི་ལས་རིམ་ལས་སྣ་ག་རེ་དེ་འདྲས་ཡོད་པ་ཡིན་པ་ཡིན་ན་ཨ་ནི་ད་ལྟའི་ཆ་ལ་ཨ་ནི་ད་ལྟ་9་པའི་ཚེས་21་ནས་ད་མི་100་ཙམ་ཅིག་འདུག་སེ་ནས་མཉམ་ཞུགས་ཆོག་ཡ་གི་དེ་འདྲས་ཅིག་འཆར་གཞི་ཡོད་པ་ནང་བཞིན་9་པའི་21་ནས་འདུག་སེ་ལག་བསྟར་གནང་ཡ་རེད་ཤག་ཞུ་ཡ་ཡིན། ད་འདི་ཡིན་པ་ཡིན་ནའི་རེད། ཆ་ཚང་གི་ད་སྔོན་འགོག་གི་ཐབས་ལམ་དེ་གའི་དེ་ཆ་ཚང་ཅིག་ག་རེ་གོན་ལ་སོགས་པ་དེ་གའི་ཆ་ཚང་བསྟེན་དགོས་ཡ་གནས་སྟངས་འདི་ཆགས་བསྡད་ཀྱི་འདུག་ཨ་ནི་ཡིན་ནའི་གི་ད་ལྟ་རྒྱ་གར་ནང་ལོགས་ལ་ད་ལྟ་ཆང་ས་ཅིག་ཆང་ས་རྒྱག་དེ་འདྲས་རེད། དེ་ནང་བཞིན་གྱི་ད་ལྟ་མི་འདས་གྲོངས་སོང་བ་དེ་ཚོའི་གི་ད་ལྟའི་གི་མི་འབོར་གྱི་འདུ་འཛོམས་འདི་རང་འཇགས་རེད་ཤག་ཆང་ས་འདྲ་བོ་ཡིན་པ་ཡིན་ན་མི་50་ལས་ལྷག་འདུ་འཛོམས་བྱེད་ཆོག་གི་མི་འདུག་མི་འདས་གྲོངས་སོང་པ་ཡིན་ན་མི་གྲངས་ཀ་དེ་20་ལས་ལྷག་འདས་གྲོངས་ད་ལྟ་དེ་འདུ་འཛོམས་བྱེད་ཆོག་གི་མི་འདུག་ཟེར་ནས་ཞུ་ཡས་ཡིན། ཨ་ནི་ཡིན་ནའི་9་པའི་20་རྗེས་ལ་ད་ལྟ་མི་100་ཙམ་ཞིག་ལ་འདུག་ཅིག་ཆོག་མཆན་ཐོབ་ཡ་ད་དེ་འདྲས་ཀྱི་འཆར་གཞི་ཡོད་པ་འདི་ཅིག་གསལ་བསྡད་ཀྱི་འདུག་དེ་འདྲས་ད་ལྟ་ང་ཚོ་ལྟད་མོ་ལྟ་ས་རེད། ཆུ་རྐྱལ་ས་རེད། དེ་ནང་བཞིན་གྱི་ད་ལྟ་པཱརྐ་ཟེར་ནི་རེད། ད་ལྟ་ལྡུམ་ར་དེ་འདྲས་ཀྱི་ནང་ལོགས་ལ་ཅིག་ཆོག་ད་ལྟ་ཡིན་ནའི་གི་དེ་གའི་དེ་ཆ་ཚང་ཅིག་བཀག་འགོག་རེད་ཤག་ཞུ་ཡས་ཡིན། ཨ་ནི་ད་ལྟ་ཕྱི་རྒྱལ་ནས་འགྲུལ་བཞུད་གནམ་གྲུ་དེ་ག་དེ་ད་ལྟ་ཡིན་ནའི་གི་ཅིག་རྒྱ་གར་གཞུང་གི་ནང་སྲིད་ལས་ཁུངས་ནས་བཀའ་འཁྲོལ་དང་དམིགས་བསལ་གྱི་ད་ཆོག་མཆན་མེད་པ་དེ་ཚོ་ཡིན་ན་འགྲུལ་བཞུད་དེ་ཆོག་གི་མི་འདུག་ཟེར་ནས་དེ་གའི་དེ་ད་ལྟའི་གི་ད་སྒོ་རྒྱ་རིམ་པ་བཞི་པ་ཕྱེ་བའི་གི་ནང་ལོགས་ལ་ཡ་དེ་གའི་དེ་གསལ་བསྡད་ཀྱི་འདུག་ཨ་ནི་དེའི་ནང་ལོགས་ལ་རྩ་བའི་ད་ལྟ་ཨ་རོ་ཀྱ་སེ་ཏུ་དེ་ཚོ་ག་རེ་ཕབ་ལེན་བྱེད་དགོས་ཡོད་པ། ཨ་ནི་དེ་ནང་བཞིན་གྱི་གཅིག་གི་མངའ་སྡེ་གཅིག་ནང་ལོགས་ནས་ཕར་ཚུར་ད་ལྟ་འགྲུལ་སྐྱོད་བྱེད་ཡ་ད་བཱས་དང་དེ་ཚོ་ཆ་ཚང་ཅིག་ཆོག་མཆན་མེད་པའི་ཐོག་ནས་ཡར་མར་འགྲོ་ཆོག་ཡ་དང་། ཨ་ནི་ད་ལྟ་ང་རང་ཚོ་ལོ་65་ཡན་དང་ལོ་10་གི་མན་གྱི་དེ་ཚོ་ཡིན་ན་དམིགས་བསལ་གྱི་ད་ཁྲོམ་ལ་སོགས་པ་འདུ་འཛོམས་ཆེན་པོ་རུ་སོང་ཚེ་ལ་དམག་ཕེབས་མ་དགོས་ཡ་དེ་གའི་དེ་ཆ་ཚང་ཅིག་ད་ལྟའི་གི་ལམ་སྟོན་འདི་ནང་ལ་གསལ་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་མིན་གྱི་ད་ལྟ་སྔོན་འགོག་གི་ཐབས་ལམ་དེ་གའི་དེ་ཆ་ཚང་ཅིག་ཨ་ནི་དེ་ནང་གསལ་བསྡད་ཀྱི་འདུག་གལ་སྲིད་ད་ལྟའི་ཆ་ལ་རྒྱ་གར་གཞུང་གི་ཅིག་གི་ལམ་སྟོན་དེ་གའི་ལ་ཡ་ཨ་ནི་བརྩི་སྲུང་མ་བྱས་པ་ཡིན་པ་ཡིན་ན་ཨ་ནི་ད་ལྟའི་གི་ཁྲིམས་ཀྱི་ཐོག་ནས་ཉེས་ཆད་ག་རེ་ག་རེ་གཏང་གི་ཡོད་མེད་དེ་གའི་དེ་ཆ་ཚང་ཞིག་ད་ལྟ་དྲ་རྒྱ་ཐོག་ལ་འདུག་གསལ་བསྡད་ཀྱི་འདུག་ཞུ་ཡས་ཡིན། ད་དེ་ནས་མཐའ་དོན་འདྲ་བོ་ཞིག་ཞུས་པ་ཡིན་ན་རྩ་བའི་གི་ད་ལྟ་ང་རང་ཚོ་གི་ད་ནད་ཡམས་ད་ལྟ་དེ་ངག་དབང་ལགས་གསུངས་པ་ནང་བཞིན་རེད། ད་ནད་ཡམས་ཁྱབ་གདལ་དེ་ད་ལྟའི་ཆ་སྔོན་མ་ཡིན་ན་རྒྱ་གར་གཞུང་གི་ངོས་ནས་ད་འདུག་ཅིག་སྒོ་རྒྱ་བསྡམས་པའི་གནས་སྟངས་ཡིན་དུས་ཀ་ནས་ད་མི་ཡར་མར་འགྲུལ་བཞུད་ཉུང་ཉུང་རེད། ད་ད་ལྟ་སྒོ་རྒྱ་དཔེ་ཕྱེ་བསྡད་དུས་ཀ་ནས་ད་ཡར་མར་ད་འབྲེལ་ག་རེ་མངའ་སྡེ་གཅིག་ནས་གཅིག་ལ་ཕར་ཚུར་འགྲོ་ཡ་རེད། འགྲུལ་བཞུད་བྱེད་མཁན་ད་དེ་འདྲས་ཞེ་པོ་ཅིག་མང་རུ་འགྲོ་གི་རེད། དེ་ཡིན་དུས་ཀ་ནས་ད་ད་ལྟའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ནད་ཡམས་ཁྱབ་གདལ་མང་པོ་འགྲོ་བསྡད་དུས་ཀ་ནས་ཚང་མས་ཀྱི་གཅིག་གི་སོ་སོ་ག་ལབ་དགོས་རེད། འགན་བཞེས་པའི་ཐོག་ནས་འདུག་སེ་ནས་ཁྱབ་གདལ་སྔོན་འགོག་གི་ཆེད་དུ་ལ་སྤེལ་ཡ་རེད། དེ་ནང་བཞིན་གྱི་ནད་གཞི་ཕོག་པ་དེ་ཚོ་ཡིན་པ་ཡིན་ནའི་གི་ད་ལྟའི་གི་དངོས་སུ་འབྲེལ་གཏུག་བྱུང་ས་གི་མི་དེ་ཚོ་ལ་འབྲེལ་བ་བྱེད་པའི་ཐོག་ནས་ཨ་ནི་གང་ལྟར་ཁྱབ་གདལ་དེ་བཀག་འགོག་བྱེད་ཡ་དེ་གལ་ཆེ་ཤོས་འདྲ་བོ་ཞིག་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་བོད་ཀྱི་གསོ་བ་རིག་པའི་གཞུང་ལ་ཡིན་པ་ནའི་རེད། ད་ནད་ཅན་དང་ནད་མེད་ག་རེ་ཡིན་པ་ནའི་བྱ་བ་སྤྱོད་ལམ་གྱི་གནད་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ནས་སྡོད་ན་ས་བརྟག་འགྲོ་ན་ལམ་བརྟག་བྱེད་ཟེར་ནས་གང་ལྟར་བརྟག་དཔྱད་བྱེད་དགོས་ཀྱི་ཡོད་རེད། ཚང་མ་སོ་སོའི་ངོས་ནས་ཡིན་པ་ཡིན་ནའི་གལ་དེ་གའི་ཆ་ཚང་གཞུང་གི་ལམ་སྟོན་གནང་ཡ་དེ་གའི་ཆ་ཚང་ལ་བརྟག་དཔྱད་བྱེད་ཡ་རེད། ཨ་ནི་ད་ལྟ་ཁ་རས་གྱོན་ཡ་དང་རྒྱང་སྤྱི་ཚོགས་ཀྱི་ད་ལྟ་དེ་ཕ་ར་ལ་རྒྱང་ཐག་བཞག་ཡ་དེ་ཚོ་ཚང་མ་གལ་ཆེན་པོ་ཞིག་ཡིན་པ་དེ་ཚོ་ཅིག་གསལ་བསྡད་ཀྱི་ཡོད་རེད། དེ་གི་དམིགས་བསལ་གྱི་ད་ལྟ་རྒྱ་གར་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཡིན་པ་ཡིན་ནའི་གི་ད་ལྟ་འདུ་འཛོམས་ཆེ་ས་རིགས་རེད། ཨ་ནི་ད་ཅི་ངག་དབང་ལགས་གསུངས་པ་ནང་བཞིན་ད་ལྟའི་ཆ་ལ་ད་བོད་པ་ནང་ལོགས་ལ་ཡང་ཕར་ཚུར་སྐྱེས་སྐར་དང་མཚན་ཚོགས་དང་དེ་འདྲས་མང་པོ་ཅིག་ལ་ཡང་ཅིག་འགྲོ་ཡས་དང་དེ་འདྲས་ཀྱི་གནས་སྟངས་ཆགས་མ་སྲིད་པ་མེད་དུས་ག་ནས་དེ་ཚོ་ཡིན་ནའི་གི་གང་ཉུང་ཉུང་དང་འཛེམ་ཟོན་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་འདི་ནང་བཞིན་གྱི་ད་ WHO གི་ད་རིང་གི་ད་བདུན་ཕྲག་འདི་ནང་ལོགས་ལ་Reduce Death ལབ་དུས་ག་ནས་ད་ལྟ་མི་སྣ་ལོ་བགྲེས་པ་དེ་ཚོ་སྲུང་སྐྱོབ་བྱེད་ཡས་དེ་ཚོ་གལ་ཆེན་པོ་ཡིན་པ་གཅིག་ཨ་ནི་རང་ཉིད་སོ་སོ་ངོས་ནས་ཡིན་པ་ཡིན་ནའི་གི་གཅིག་གི་ཁ་རས་གོན་ཡ་དང་དེ་ཚོ་ཚང་མ་གཅིག་ལམ་སྟོན་གནང་ཤག་དེ་ཡིན་དུས་ག་ནས་ཁྱོན་བསྡོམས་ད་ལྟ་མདོར་བསྡུས་པ་ཡིན་པ་ཡིན་ན་གཞུང་གི་ངོས་ནས་བྱེད་དགོས་ཡ་དེ་ཚོ་ཆ་ཚང་གཅིག་ད་ལྟ་ཨའི་སོ་ལེཊ་བྱེད་ཡ་རེད། དེ་ནང་བཞིན་གྱི་ཟུར་བཀག་བྱེད་ཡ་རེད། བརྟག་དཔྱད་བྱེད་ཡ་རེད། ནད་གཞི་ཕོག་པ་དེ་ཚོ་ལ་ཨ་ནི་གཅིག་གཅེས་སྐྱོང་བྱེད་ཡ་རེད། དེ་ནང་བཞིན་གྱི་ད་ནད་པ་དང་ཐད་ཀར་འབྲེལ་བ་བྱུང་བ་དེ་ཚོ་ལ་ཨ་ནི་ག་འདྲས་བྱས་ནས་དེ་བྱེད་དགོས་ཀྱི་འདུག་དེ་ནང་བཞིན་གྱི་ད་འགོག་དབྱེ་ཟུར་འཇོག་ཁང་དེ་ཚོ་ལ་ཡང་འབྲེལ་བ་འདྲ་བོ་དང་ཕར་ཚུར་ག་རེ་ག་རེ་བྱུང་འདུག་དེ་གའི་ཆ་ཚང་ཅིག་ད་གཞུང་ངོས་ནས་འདུག་གནང་བསྡད་ཆགས་ཀྱི་འདུག་དེ་ཡིན་དུས་ག་ནས་ད། WHO ནས་ད་ལྟ་3Cs ལབ་ཀྱི་འདུག་ད་ལྟ་Closed Spaces ལབ་དུས་ག་ནས་ཁང་པ་ཆུང་ཆུང་ནང་ལོགས་ལ་ཡང་མི་མང་པོ་ཅིག་འཛོམས་བསྡད་པ་སྒོ་སྒེའུ་ཁུང་ཆ་ཚང་བརྒྱབ་བསྡད་པ་དེ་ཚོའི་ནང་ལོགས་ལ་ཉེན་ཁ་ཆེ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་Crowded Places ལབ་དུས་ག་ནས་མི་མང་པོ་འཛོམས་ས་དེ་འདྲའི་གི་ས་ཆ་དེ་ཡང་ཉེན་ཁ་ཆེ་པོ་ཆགས་བསྡད་ཀྱི་ཡོད་རེད། དེ་ནས་Close Contact Settings ལབ་དུས་ག་ནས་ད་ལྟ་ངག་དབང་ལགས་གསུངས་པ་ནང་བཞིན་གྱི་ད་ལྟ་ནད་གཞི་ཕོག་པ་དེ་ཚོ་ལ་ཨ་ནི་ཅིག་གི་སུ་དང་སུ་ཐད་ཀར་འབྲེལ་བ་བྱུང་བ། འོ་དེ་གའི་དེ་ཆ་ཚང་ཅིག་གི་ད་གཞུང་རེད། སྒྲིག་འཛུགས་རེད། དེ་ནང་བཞིན་མི་དོ་བདག་སོ་སོའི་ངོས་ནས་འགན་འཁྱེར་བའི་ཐོག་ནས་དེ་ཚོ་ཅིག་གནང་ཐུབ་པ་ཡིན་ན་ཨ་ནི་ད་ལྟའི་གི་ཆ་ནས་ཁྱབ་གདལ་དེ་འདུག་བཀག་འགོག་བྱེད་ཐུབ་ཡ་གི་ད་ཐབས་ལམ་འདྲ་བོ་དེ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། དེ་ལྟར་འདྲ་ཞེས་ད་ལྟ་ང་ཚོ་དེ་ལ་ཡ་ང་ཚོ་ཚོགས་ཆུང་གི་ཚོགས་མི་ད་ལྟ་ཕྱི་ལུགས་སྨན་པ་བསྟན་འཛིན་རྣམ་གྲོལ་ལགས་ནས་ཨ་ནི་ཅིག་གི་མི་མང་ལ་ཡང་ཅིག་ལམ་སྟོན་གནང་ཡ་ད་དེ་འདྲའི་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་དེ་མ་རྣམ་གྲོལ་ལགས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་ད་ལྟ་ཚང་མས་ཀྱིས་ད་མཁྱེན་གྱི་ཡོད་ཀྱི་རེད། ད་ལྟ་ཉེ་ཆར་ལ་དྭགས་བསོད་ནམས་གླིང་གཞིས་ཆགས་ལ་གཞིས་ཆགས་ཀྱི་ད་རྒས་གསོ་ཁང་ནང་ལ་རྒན་གོག་མང་པོ་ཅིག་ལ་ཨ་ནི་ན་ཚ་ནད་ཡམས་དེ་འདུག་ཕོག་ཡོད་རེད། ཝུ་ཧན་ཀོ་ཝིད་19། དེ་འདྲ་ཡིན་དུས་ད་ང་ཚོ་སྔོན་མ་ནས་ཨ་ནི་ཞུ་གི་ཡོད་རེད། ད་ལྟ་ཨ་ནི་མི་ད་ལོ་ཆེ་བ་ཚོ་ལ་རྒན་གོག་ལ་ད་ཅིག་ན་ཚ་འདི་འགོས་ལས་སླ་དང་ཨ་ནི་གལ་སྲིད་ཅིག་ན་བ་ར་ཅིག་ཡིན་ན་ཨ་ཉེན་ཁ་ཆེ་ཡ་ཡོད་པ་འདི་འདུག་ང་ཚོ་གིས་ཤེས་ཀྱི་ཧ་གོ་གི་ཡོད་རེད། དེ་བྱས་ཨ་ནི་འདི་མཉམ་དུ་ད་ཅིག་རྒས་གསོ་ཁང་དང་དེ་འདྲ་ཡོད་དུས་ཙམ་པ་ཁོ་དེ་ཚོ་ནང་ལོགས་ལ་ཅིག་ཁོར་ཡུག་ཆུང་ཆུང་ནང་ལ་ཨ་ནི་མི་རྒན་གོག་མང་པོ་ཅིག་མཉམ་དུ་འདུག་ཨ་ནི་བཞུགས་ཀྱི་ཡོད་དུས་ཙམ་པ་ཨ་ནི་དེ་ཚོ་དེ་འདྲའི་ནང་ལོགས་ལ་ཨ་ནི་ཅིག་ན་ཚ་འདི་འདུག་ཁྱབ་ཡ་གི་ལས་སླ་པོ་ཡོད་རེད། ད་དེ་འདྲའི་ད་འདི་དེ་འདྲའི་ཐོག་ལ་ད་ཅིག་ད་རྒན་གསོ་ཁང་དང་ཨ་ནི་ཅིག་ད་གནས་སྟངས་ད་འདྲ་བའི་ཚོགས་པ་ད་ཅིག་དགོན་སྡེ་ཁག་ཡིན་ནའི་རེད། ཨ་ནི་ཅིག་དབང་པོ་སྐྱོན་ཅན་གྱི་ད་སློབ་གྲྭ་ཁག་དེ་ཚོ་ཚང་མ་ད་ཡིན་གཅིག་མིན་གཅིག་ད་ཅིག་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ད་ལྟ་ཨ་ནི་ལ་དྭགས་ལ་ད་ཅིག་གནས་སྟངས་དེ་འདྲའི་བྱུང་བ་ལ་གཞི་བཞག་ནས་ད་ང་ཚོས་ཀྱི་ད་རྒས་གསོ་ཁང་གི་འགན་འཛིན་ཁག་ལ་ཞུ་ཡ་ལ་ད་ཅིག་སྔོན་མ་ལས་ཨ་ནི་ཅིག་ལྷག་ཨ་ནི་གཟབ་གཟབ་གནང་ཡ་དང་ཨ་ནི་ཅིག་ཧ་ད་རྒྱ་གར་དབུས་གཞུང་གི་རྒས་གསོ་ཁང་དང་དེ་ཚོ་ཚོགས་པ་དེ་ཚོ་ལ་ཨ་ནི་ཅིག་དམིགས་བསལ་གྱི་ཨ་ནི་ལམ་སྟོན་ཨ་ནི་གནང་ཡོད་རེད། དེ་ཚོ་ཨ་ནི་ཡིན་གཅིག་ལག་བསྟར་འདི་གནང་རོགས་གནང་ཞུ་ཡ་ཡིན། ད་ད་ལྟ་ལམ་སྟོན་ཅིག་མདོར་བསྡུས་ཅིག་ཞུ་བ་རེད་ཅིག་ན་ད་ལྟ་གལ་སྲིད་རྒས་གསོ་ཁང་ནང་ལོགས་ལ་ཨ་ནི་ཅིག་རྒན་གོག་བཞུགས་མཁན་རྒན་གོག་ཅིག་ཨ་ནི་ཡང་ན་ཨ་ནི་ལས་བྱེད་པ་སུ་ཡིན་ནའི་ཁོ་རང་ཚོ་གལ་སྲིད་ནད་ཡམས་དང་འདྲ་བའི་ཨ་ནི་ཅིག་ནད་རྟགས་ཡོད་པ་དང་ཨ་ནི་ཡང་ན་ཁོ་རང་ཚོ་ད་ཅིག་བརྟག་དཔྱད་བྱས་ནས་ཨ་ནི་ནད་རྟགས་ནད་འབུ་དེ་ཐོན་པ་རེད་ཅིག་ན་པོ་ཟི་ཊིབ་ཡིན་ན་དེ་ཚོ་ཨ་ནི་ལམ་སང་སོ་སོ་མངའ་སྡེ་གི་ཨ་ནི་དེ་ལ་ཡིན་གཅིག་མིན་གཅིག་ཞུ་ཡས་འདི་ཨ་ནི་དཔེ་གལ་ཆེན་པོ་ཆགས་བསྡད་ཡོད། ལན་སྤྲད་ཡས་འདི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་བྱས་ནས་ག་ཚོད་མགྱོགས་པ་ཨ་ནི་འདུག་ལན་ཕུལ་ན་དེ་འདྲའི་འདི་ག་གི་ཨ་ནི་ཅིག་ནད་པ་དེ་ཚོ་ཨ་ནི་ལོགས་ཀ་བཞག་ཡས་དང་ཨ་ནི་དེ་ཚོ་གལ་སྲིད་ཨ་ནི་ཅིག་སུ་སུ་ལ་ནད་པ་འདི་གི་སུ་སུ་ལ་ཨ་ནི་འབྲེལ་བ་བྱུང་ཡོད་མེད་དེ་ཚོ་ཨ་ནི་ཞིབ་འཇུག་བྱས་ཨ་ནི་ཁོ་རང་ཚོ་ལ་ཨ་ནི་བརྟག་དཔྱད་བྱས་ཟུར་བཀག་བྱས་ཡས་ལ་ཨ་ནི་འདུག་ཁྱད་པར་འགྲོ་རེད། ཨ་ནི་དེ་ཚོ་ཡིན་ན་ན་ཚ་འདི་ང་ཚོ་ཏིས་ཁྱབ་ཡ་ཨ་ནི་ཏིས་ཉུང་རུ་འགྲོ་ཡས་ལ་བཀག་ཡ་ལ་ཨ་ནི་ཏིས་ཕན་གྱི་རེད། དེ་བྱས་དེ་ནས་ང་ཚོ་གི་ཨ་ནི་ ད་ལྟ་ཨ་ནི་རྒན་གོག་ཚོ་ལ་ཨ་ནི་ཅིག་བསྐྱར་དུ་ང་ཚོ་ཝུ་ཧན་ཨ་ནི་ན་ཚ་ཀོ་ཝིཌ་19་འདིའི་སྐོར་ལ་ཨ་ནི་ཅིག་ན་ཚ་ག་འདྲས་ཁྱབ་ཀྱི་ཡོད་མེད་དང་ཨ་ནི་ནད་རྟགས་ག་རེ་ཡོད་མེད་འདི་དང་འབྲེལ་བའི་ད་ཅིག་བསྐྱར་དུ་ཨ་ནི་ཅིག་གསལ་བཤད་ཡང་ཡང་ཨ་ནི་གནང་རོགས་གནང་ཞུ་ཡ་ཡིན། འདི་བྱས་འདི་ནི། ད་ལྟ་ཨ་ནི་རྒས་གསོ་ཁང་ནང་ལོགས་ལ་ཅིག་འདུ་འཛོམས་ད་ཅིག་ཁ་ལག་ཟ་དུས་ནས་རེད། ཅིག་ཨ་ནི་ཁོ་རང་ཚོ་ཞལ་འདོན་སྐྱོར་དུས་ཅིག་ཨ་ནི་གལ་སྲིད་ད་ད་ལྟ་གནས་སྐབས་རིང་ལ་ཨ་ནི་གནང་མ་དགོས་ན་ཨ་ནི་ཡག་གི་རེད། ཅེས་དེ་འདི་ནི་ད་ལྟ་རྒན་གོག་ཚོ་གིས་ཡིན་གཅིག་མིན་གཅིག་ཁ་རས་གྱོན་ཡ་དང་ཨ་ནི་ཕྱག་ཡང་སེ་ཡང་སེ་བསིལ་ཡ། ཨ་ནི་མི་རྒྱང་ཐག་མི་ཊར་2་ཉུང་ཐབས་བཞག་ཡ་དེ་ཚོ་ཚང་མ་ཨ་ནི་ཅིག་ལམ་སྟོན་ནི་གནང་རོགས་གནང་ཞུ་ཡ་ཡིན། འདི་ཨ་ནི་འདི་ནི་ཧ་ད་ང་ཚོ་གི་ད་ཅིག་རྒས་གསོ་ཁང་ད་རྒན་གོག་ཚོ་ད་ཅིག་རྒས་གསོ་ཁང་གི་ད་རྒན་གོག་གི་ཕྱི་ལོགས་ལ་ཨ་ནི་ཕེབས་མ་བྱུང་ན་ཨ་ནི་ཡག་གི་རེད། འདི་བྱས་འདི་ནི་ཧ་ད་རྒས་གསོ་ཁང་ནང་ཕྱི་ལོགས་ནས་ཨ་ནི་ད་ཅིག་ད་སུ་ཡིན་ནའི་རེད། སྤུན་ཀྱག་ཡིན་ནའི་རེད། འདི་ཚོ་ཨ་ནི་ཅིག་གནས་སྐབས་རིང་ཨ་ནི་ཐུག་ག་མ་རང་མ་བཏང་རོགས་གནང་ཞུ་ཡ་ཡིན། འདི་དང་ཨ་ནི་ད་ལྟ་འབྲེལ་བའི་ད་དམིགས་བསལ་གྱི་ཧ་ད་རྒས་གསོ་ཁང་ནང་ལོགས་ལ་ལས་ཀ་བྱེད་མཁན་ཨ་ནི་ལས་བྱེད་པ་ཚོ་སུ་ཡིན་ནའི་རེད། ད་ད་ལྟ་སྨན་ཞབས་པ་ཡིན་ནའི་རེད། ཨ་ནི་ཁ་ལག་བཟོ་མཁན་ཡིན་ནའི་རེད། ནད་གཡོག་རྒྱུག་མཁན་ཡིན་ནའི་རེད། དེ་ཚོ་ཁོ་རང་ཚོ་ཨ་ནི་ཅིག་དམིགས་བསལ་གྱི་ཨ་ནི་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ཁོ་རང་ཚོ་ཨ་ནི་ཅིག་ཕྱི་ལོགས་ལ་གལ་སྲིད་དོན་དག་ཨ་ནི་གལ་ཆེན་པོ་ཡོད་ན་མི་ཤེས་མ་གཏོགས་ཨ་ནི་མ་ཕེབས་རོགས་གནང་། འདི་དང་ཨ་ནི་ཅིག་ཕྱག་ཡང་སེ་ཡང་སེ་བསིལ་ཡ་དང་འཛོམས་འཛོམས་ལ་མ་ཕེབས་ཡ་དེ་ཚོ་དོ་སྣང་བྱེད་རོགས་གནང་། ད་རྒྱུ་མཚན་འདི་ཁོ་རང་ཚོ་བརྒྱུད་ནས་ད་ཅིག་ན་ཚ་འདི་ཁྱབ་ཡ་གི་ཉེན་ཁ་ཆེན་པོ་ཡོད་རེད། འདི་བྱས་ཨ་ནི་ཁོ་རང་ཚོ་སོ་སོའི་གི་འཕྲོད་བསྟེན་འདི་ཨ་ནི་འདི་ཚོ་གལ་ཆེན་པོ་དོ་སྣང་སྤྲད་ཡ་འདི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ཁྱེད་སོ་སོ་ཉིན་ལྟར་ཚ་བ་ལྟ་ཡ་དང་ཨ་ནི་འདི་ནི་སོ་སོ་གི་ཅིག་ནད་རྟགས་འདུག་མི་འདུག་ལྟ་ཡ། འདི་ལ་བཞག་ནི་ད་ཁོ་རང་གལ་སྲིད་ན་བ་ར་ཅིག་ན་ཨ་ནི་ལས་ཀ་ལ་དགོངས་པ་ཞུ་མ་ཕེབས་བྱས་ཨ་ནི་མ་ཕེབས་རོགས་གནང་ཞུ་ཡིན། ནི་གཉིས་པ་ལ་ད་ད་ལྟ་འདི་ངོས་ལ་ངག་དབང་ལགས་གསུངས་ཡོད་རེད། ད་ལྟ་ང་ཚོ་གི་ནད་ཡམས་འདི་ད་ཅིག་ཁྱབ་གདལ་ཨ་ནི་མ་འགྲོ་ཡ་ལ་ཐབས་ལམ་མང་པོ་ཡོད་རེད། འདི་ཚོ་གི་གལ་ཆེ་བ་གཅིག་འདི་ཨིན་ཇི་ནང་ཞུ་ན་ང་ཚོ་གི་ཨ་ནི་ contact tracing ལབ་ར། ད་འདི་ཡིན་དུས་ཙམ་པ་ང་ཚོ་གི་ད་འདི་ནང་གཙོ་བོ་ང་ཚོ་གལ་སྲིད་ཨ་ནི་ན་ཚ་ཅིག་མི་གཅིག་པོ་ཟི་ཊིབ་ཐོན་པ་རེད་ཅིག་ཡིན་ན་ཨ་ནི་ཁོ་རང་གི་ཨ་ནི་སུ་སུ་ལ་ཨ་ནི་འབྲེལ་བ་བྱུང་ཡོད་མེད་འདི་ཚོ་ཚང་མ་ཞིབ་འཇུག་བྱས། ཨ་ནི་ཁོ་རང་ཚོ་ལ་སྐད་ཆ་དྲིས། ནད་རྟགས་འདུག་མི་འདུག་ལྟ། ཨ་ནི་འདི་གཞི་བཟུང་ཟུར་བཀག་བྱས་བརྟག་དཔྱད་བྱས་ཚང་མ་འདུག་བྱེད་ཀྱི་ཡོད་རེད། ད་འདུག་ད་དེ་འདྲའི་ལས་ཀ་བྱེད་མཁན་ད་ང་ཚོ་གཞིས་ཆགས་ཁག་ལ་མི་འདུག་བསྐོས་ཡོད་རེད། ཁོ་རང་ཚོ་གི་དཀའ་ངལ་གཙོ་བོ་དེ་ག་རེ་ལབ་ན་དངོས་གནས་འདུག་ཤེས་ཀྱི་མི་འདུག་ལབ་འདུག་དེ་འདྲའི་ད་འབྲེལ་བ་སུ་སུ་ལ་བྱུང་ཡོད་མེད་དེ་ཚོ་ཚང་མ་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་ཤེས་རོགས་གནང་ཞུ་ཡིན། གཙང་མ། འདི་སོ་སོ་ལ་ཡི་ཕན། འདི་ནི་ང་ཚོ་སྤྱི་ཚོགས་ལ་གི་ན་ཚ་འདི་མ་ཁྱབ་ཡ་ལ་ཁྱད་པར་ཤུགས་ཆེན་པོ་འགྲོ་གི་ཡོད་རེད། དེ་བཞིན་མཐའ་མ་འདི་ལ་ད་བསྐྱར་དུ་ཞུ་ཡ་རང་ཡིན། ད་ལྟ་ང་ཚོ་གི་ནད་ཡམས་འདི་ད་རྒྱ་གར་ནང་དམིགས་བསལ་ན་ཚ་འདི་ཨ་ནི་ཉིན་རེ་ཉིན་རེ་ཞེ་པོ་ཡར་འཕར་བསྡད་ཀྱི་ཡོད་རེད། དེ་འདྲ་ཡོད་དུས་ཙམ་པ་སོ་སོ་ངོས་ནས་བྱེད་ཡ་ཐབས་ཤེས་ད་ཁ་རས་གྱོན་ཡ་དང་ཨ་ནི་ཕྱག་ཡང་སེ་ཡང་སེ་བསིལ་ཡ། ཨ་ནི་རྒྱང་ཐག་ཐབས་ལ་མི་ཊར་2་བཞག་ཡ། ཨ་ནི་འཛོམས་འཛོམས་ལ་མ་ཕེབས། འདི་ཚོ་ཡིན་གཅིག་མིན་གཅིག་ཨ་ནི་དྲན་པ་མ་བརྗེད་ནས་མུ་མཐུད་ནས་གནང་རོགས་གནང་ཞུ་ཡིན། ཐུགས་རྗེ་གནང་།